ད་རིང་ཡོང་གི་རེད་མདོག་མདོག་བཤད། ཁྱེད་རང་ཚོ་ལོ་གཅིག་སྒུག་ལོ་གཉིས་སྒུག་ཡོང་ཡ་མེད། ཨ་ནི་འུ་ཐུག་བྱས་ད་སྤེན་པ་ཚེ་རིང་སྐྱག་རྫུན་བཤད་ཀྱི་འདུག་ཟེར་ཡ་བཟོ་འདྲ། ཡང་མིན་ན་བཀའ་ཤག་སྐྱག་རྫུན་བཤད་ཟེར་ཟེར། ད་ང་སྒེར་ལ་ད་ག་རེ་ལབ་ནས་ལབ་ཆོག་མི་འདུག་བ། ཡིན་ནའི་སྒྲིག་འཛུགས་ལ་ལྟ་སྟངས་འདི་ལ་ཡང་དོ་ཕོག་འགྲོ་བ་ཡིན་ན། ད་ང་ཚོ་སྒྲིག་འཛུགས་འདི་ཁོ་ཧྲ་ཏག་ཏག་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་ནའི་རེད། ཁྲིམས་ལུགས་དབང་འཛིན་ཁྲིམས་ཞིབ་ཁང་ཡིན་ནའི་རེད། ཨ་ནི་བཀའ་ཤག་ཡིན་ནའི་རེད། སོ་སོ་སོ་ཧྲ་ཏག་ཏག་ལས་ཀ་བྱེད་འགྲོ་བ་ཡིན་ན་ཁྱེད་རང་ཚོ་ཡིན་ནའི་སྒྲིག་འཛུགས་འདི་ཡིད་ཆེས་བྱེད་ཐུབ་ཡ་ཅིག་སྒྲིག་འཛུགས་ལས་ཀ་ག་རེ་བྱེད་པ་ཡིན་ན་དྲང་པོ་བྱེད་ཀྱི་རེད་བསམ་ཡ་ཅིག་མི་མང་ལ་འདི་འདྲ་ཅིག་བསམ་བློ་ཅིག་བྱུང་བ་ཡིན་ན། སོ་སོ་ལོ་སྟོབས་ན་འདི་ག་ཚོང་རྒྱབ་དེ་རེད། ད་ཁྲལ་གྱི་འགྲོ་སྟངས་ཤེས་ཀྱི་མེད་ན་ན་ནི་ཡང་དེ་ཡ་མཚན་པོ་འགྲོ་གི་མ་རེད། ང་རང་ཚོ་སྤྱི་ཚོགས་ལ་དཀའ་ངལ་འདི་རེད། ད་ངས་ད་ལྟ་འཛམ་བུ་གླིང་སྤོབས་པ་བྱས་ནས་བཤད་ཀྱི་ཡོད་ད། སུ་ར་ཚོང་འདྲ་པོ་འདི་འདྲ་ང་ཚོ་བོད་པའི་གི་འཛམ་བུ་གླིང་ལ་ཕར་ལབ་ཡ་རེད་མ་གཏོགས་ཁྱོད་ཚོ་ང་ཚོ་ལ་ཚུར་ལབ་ཐུབ་ཡ་ཡོད་མ་རེད་ད་ཟེར་ཏེ། ང་ཚོ་བོད་པ་སྐྱབས་བཅོལ་བ་ཐུན་མོང་མ་ཡིན་པ་ཆགས་ཡ་གཅིག་དེ་དེ་འདྲས་ཀྱི་རྒྱུ་རྫས་ལ་བརྟེན་ནས་ཡོང་གི་ཡོད་རེད་ད་ཟེར་ནས་དེ་ལབ་ཀྱི་ཡོད། ང་རང་ཚོ་རྦད་དེ་བ་བལ་ཆུང་ཆུང་ཞིག་ནང་ལོགས་ལ་མར་ལྷག་བྱས། གཞན་པ་གཅིག་གིས་གཅིག་བྱས་པ་ཡིན་ན་ལམ་སང་འདི་ལ་འགལ་ཟླ་འདྲ་བོ་བྱས་བྱས། ཨ་ནི་སོ་སོ་གི་ས་མཚམས་འདི་ཕར་གཅིག་ཟ་ཡོང་གི་འདུག་སང་སང་འདྲ་བོ་འདི་འདྲ་བྱས། སོ་སོ་གི་བོད་པ་ཉུང་རུ་འགྲོ་གི་ཡོད་པ་ཡིན་ན་བོད་པ་གཞན་པ་ལ་གོ་སྐབས་སྤྲད་ཐུབ་ཀྱི་ཡོད་པ་ཡིན་ན་སྤྲད་ན་འགྲིག་གི་འདུག་བ། ཁྱོད་སྤྲད་དེ་ཁག་པོ་རེད་འདུག་བ། ང་དེ་འདྲ་སྤྲད་རེད་ཞེ་དྲག་ཞེ་དྲག་ཞེ་དྲག་གོ་མ་སོང་ད། ད་གཞུང་མང་མི་ཚང་གཅིག་ལྷག་པ་ཡིན་ནའི་ཁྲོམ་ས་20་ཡོད་པ་ཡིན་ན་ཚང་མ་ཟིན་བསྡད་ཉེན་ཁ་འདུག་བ། ཚོགས་པ་ཞིག་ཡིན་ལབ་ནས་དེ་ཚོ་ཕྲན་ཁ་སྒང་ལ་བསམ་བློ་མང་པོ་བཏང་དགོས་ཀྱི་འདུག་གང་ལྟར་དོན་དག་བོད་པ་རང་གི་ད་ཁྲོམ་ས་རང་བསྡད་ནས་ཚོང་རྒྱག་མཁན་ག་ཚོད་འདུག་ང་སུ་ར་ཚོང་ད་དགུན་ཚོང་ཟེར་ནའི་རེད། སུ་ར་ཚོང་ད་ཚོ་དམིགས་བསལ་ཞེ་པོ་ཞེ་པོ་ཅིག་ཉམས་མྱོང་གང་ཡང་ཡོད་མ་རེད། སྔོན་མ་མཐོ་སློབ་འགྲོ་བསྡད་པའི་སྐབས་དེ་ཏ་མིལ་ནཱ་ཌུ་ནང་ལོགས་ལ་སུད་ཚོང་ས་ཁུལ་ཁག་དེ་གའི་དེ་ད་དཀའ་ངལ་འཕྲད་བསྡད་པ་དེ། སྐབས་དེ་དུས་སྐུ་ཞབས་ཀ་དག་རིན་པོ་ཆེ་དང་ང་གཉིས་ད་ཚོགས་གཙོ་དང་དྲུང་ཆེ་མིང་འདྲ་བོ་ཞིག་འཁྱེར་བསྡད་དུས་ས་གནས་མང་པོ་ཅིག་ལ་ཡ་རོགས་པ་བྱེད་ག་དེ་འདྲའི་བཅར་ཡ་གོ་སྐབས་བྱུང་། དེ་གི་བརྒྱུད་ནས་གནས་སྟངས་ཕྲན་བུ་ཅིག་ཤེས་ཀྱི་ཡོད་རེད། ཨ་ནི་ཟླ་ཉིན་སྲིད་སྐྱོང་འགན་འཁྱེར་ཚར་བའི་རྗེས་ལ་རྣམ་པ་ཚོ་ལུ་དྷི་ཡ་ན་ཚོགས་འདུ་ཞིག་ཚོགས་པ་རེད། དེ་དུས་ཙམ་པ་ལ་ཨ་ནི་ང་ཚོ་ལ་དྭགས་འགྲོ་ཡ་དང་དུས་ཚོད་དེ་ཡིན་ཉིན་སྐབས་ཁེལ་བྱས་བཅར་མ་ཐུབ་པ་རེད། སྐབས་དེ་དུས་དཔལ་འབྱོར་དྲུང་ཆེ་ཕེབས་རོགས་བྱེད་ཞུས་པ་ནང་བཞིན་བྱས་ནས་དཔལ་འབྱོར་དྲུང་ཆེ་ཕེབས་བྱས་རྣམ་པ་ཚོ་ཚོགས་འདུ་ཚོགས་གནང་ཤག་ད་ད་ལྟ་འདིའི་བར་དེ་ས་གནས་མང་པོ་ཅིག་སྐོར་ར་བརྒྱབ་བསྡད་པ་རེད། ས་གནས་མང་པོ་ཅིག་སྐོར་ར་བརྒྱབ་པ་དང་མཉམ་དུ་ཡང་གཞིས་ཆགས་ཁག་སོ་སོ་སོའི་ནང་ལོགས་ལ་སུད་ཊར་ཚོང་པ་དང་འབྲེལ་བ་ཡོད་པའི་དཀའ་རྙོག་དང་དེ་ཚོ་སྐོར་ལ་ཞུ་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་དེ་རེད། ད་ད་རིང་ངས་ཞུ་ཡའི་ནང་ལོགས་ནས་སྤྱི་ཡོངས་ནས་ག་རེ་ཟེར་དགོས་རེད། ང་ཚོ་ཚོང་ལས་དང་འབྲེལ་བའི་ཐོག་ནས་སྔ་མོ་བོད་རང་བཙན་ཡིན་པའི་སྐབས་ལ་ཡིན་ནའི་ད་གཞུང་གི་ཚོང་རྒྱག་ཡ་དེ་ཏོག་ཙམ་ཉུང་ཉུང་འདྲ་བོ་ཅིག་རེད་ཤག་ད་གལ་སྲིད་རྒྱབ་ཀྱི་ཡོད་པ་དབང་བཏང་བ་ཡིན་ནའི་གཞུང་གི་ཁྲལ་བསྡུ་ཡ་དང་དེ་འདྲས་མ་གཏོགས་ཅ་ལག་བཙོང་ཡ་ཚོ་ཡིན་པ་ཡིན་ནའི་ད་བོད་རང་བཙན་ཡོད་པའི་སྐབས་ལ་ཀ་ལིམ་པོང་བརྒྱུད་ནས་ཚོང་རྒྱག་མཁན་ཚོས་ད་ཁམས་དང་དབུས་གཙང་དང་དེ་བ་ནས་ད་ཚོང་པ་ཆེ་ཁག་ཆེ་ཁག་དེ་འདྲས་ཚུར་རྒྱ་གར་ལ་ཚོང་རྒྱག་ཡ། དེ་ཡང་དར་རྩེ་མདོ་ནས་བརྒྱུད་ནས་ཚོང་རྒྱག་ཡ་རེད། ད་ཨ་མདོ་ཁུལ་ནས་ཕར་སྟོང་འཁོར་ནས་ཕར་རྒྱ་ནག་ཚོང་རྒྱག་ཡ་རེད། དེ་ནས་ཚུར་ཀ་ཤི་མིར་བརྒྱུད་ནས་ཚུར་ཚོང་རྒྱག་ཡ་རེད། རྒྱ་གར་ནང་ལོགས་ཚོང་རྒྱག་ཡ་གི་ད་དེ་འདྲས་ཀྱི་བརྒྱུད་རིམ་འདྲ་བོ་མང་པོ་ཞིག་ཡོད་བསྡད་པ་རེད། ཨ་ནི་གང་ལྟར་བཙན་བྱོལ་ལ་སྦྱར་ནས་ང་ཚོའི་གི་མ་དངུལ་མ་རྩ་འདྲ་བོ་ཏོག་ཙམ་ཞིག་ཡོད་བསྡད་པ་དེ་ད་1950་ཐམ་པའི་ལོ་ལ་ཚུར་དབོར་བ་རེད་ཟེར་ཡ་དེ་ད་གནས་སྟངས་དེ་ཡང་སེ་ཡང་སེ་ཞུས་ཟིན་པ་རེད། དེ་ཡིན་དུས་ཙམ་པ་ང་ཚོའི་གང་ལྟར་དངུལ་གང་ཡོད་པ་དེ་བདག་པོ་རྒྱབ་ཐུབ་ཡོད་མ་རེད། ལྷག་པར་དུ་བོད་གཞུང་དང་འབྲེལ་བ་ཡོད་པའི་སྒྲིག་འཛུགས་ཅིག་མིང་ཐོག་ནས་དེ་དུས་ཙམ་པ་ལ་ང་ཚོ་དངུལ་མང་པོ་ཅིག་མ་ཤེར་ནང་བླུགས་ཡོད་རེད། ཡིན་ནའི་མ་ཤེར་དེ་ག་དེ་ད་བདག་པོ་རྒྱབ་མ་ཐུབ་པ་རེད། ག་རེ་ཟེར་ན་མ་ཤེར་བདག་པོ་རྒྱབ་པ་བྱེད་པ་ལ་ཁྲོམ་ར་གི་འགྲོ་སྟངས་དེ་ཤེས་དགོས་ཀྱི་རེད། ཁྲོམ་ར་འགྲོ་སྟངས་མ་ཤེས་པ་ཡིན་ན་ཨ་ནི་མ་ཤེར་ནང་བླུགས་པ་ཡིན་ན་ཡང་ཉེན་ཁ་ཆེ་པོ་འདྲ་ཆགས་ཀྱི་ཡོད་རེད། ཁྲོམ་རའི་འགྲོ་སྟངས་དེ་ཡག་པོ་ཤེས་པ་ཡིན་ན་མ་ཤེར་ག་བ་ནས་བཏོན་དགོས་ཀྱི་འདུག་ག་བ་ལ་བཞག་དགོས་ཀྱི་འདུག་དེ་ཚོ་ཆ་ཚང་ཅིག་འགྲོ་སྟངས་ཤེས་བྱས་ཨ་ནི་ཁོ་མ་རྩ་ཡོད་པ་འདིའི་སྒང་ལ་ཡ་ཨ་ནི་ཅིག་ཁེ་བཟང་སྒང་ལ་ཁེ་བཟང་བསྣན། ཁེ་བཟང་སྒང་ལ་ཁེ་བཟང་བསྣན་བྱས་ཅིག་འགྲོ་སོང་བཏང་ཡག་གི་གནས་བབ་ཅིག་ཡོད་རེད་པ། ད་ཡིན་ནའི་འདི་ནི་བྱུང་ཡོད་མ་རེད། དེ་ནས་ང་ཚོ་བཟོ་གྲྭ་མ་བཙུགས་པ་མ་རེད། ལྕགས་མདོང་གི་བཟོ་གྲྭ་བཙུགས་པ་རེད། ཤོག་གུ་གི་བཟོ་གྲྭ་བཙུགས་པ་རེད། ལྕགས་མདོང་གི་བཟོ་གྲྭ་བཙུགས་ས་དེ་ད་ལྟ་ཡང་ཡོད་རེད། བི་ཧར་ལ། ཁོ་རང་ཚོའི་གཡས་གཡོན་གྱི་གྲོང་པ་ཚོས་ཀྱི་ये गुरु जी का है ལབ་ཀྱི་འདུག་ས། ཁོ་ཚོས་ཀྱི་རྒྱལ་བ་རིན་པོ་ཆེ་གི་རེད་ཟེར་ལབ། ད་ལྟ་ཡང་བི་ཧར་ལ་ཡ་དེ་འདྲས་ལབ་བསྡད་ཀྱི་འདུག་ཟེར་གྱི་འདུག་ད་ནང་བཞིན་བྱས་ནས་བྷོ་པཱལ་ལ་ཤོག་གུ་བཟོ་གྲྭ་བཙུགས་པ་རེད། གཞུང་གིས་བཙུགས་པ་རེད་དེ། ད་བྷོ་པཱལ་ཤོག་གུ་བཟོ་གྲྭ་དེ་གྱོང་རང་ཞེ་དྲག་ཕྱིན་ཡོད་མ་རེད། ད་ལྕགས་མདོང་བཟོ་གྲྭ་དེ་ནང་ལོགས་ལ་ང་ཚོ་དཔལ་འབྱོར་ལས་ཁུངས་གཅིག་པུ་དེ་དུས་ཡིད་ཆེས་དགེ་རྩ་གི་དངུལ་གཅིག་པུ་ཚད་ཀྱི་མ་རེད། དགོན་སྡེ་ཁག་དང་དེ་བ་ནས་མང་པོ་འགྲོ་ཡོད་རེད་དངུལ། ད་དེ་ཚོ་ཁོ་རྩིས་ནང་ལོགས་ལ་གསལ་པོ་མཐོང་གི་ཡོད་མ་རེད་མ་གཏོགས། ཁག་ཅིག་ད་ནང་སྐུ་ངོ་གསང་འདུས་ཚང་གི་ཕྱག་དེབ་ནང་ལོགས་ལ་ཡོད་རེད། ག་རེ་ཟེར་ན། སྐུ་ངོ་རིན་ཆེན་གསང་འདུས་ཚང་ལགས་1964ནས་བྱས་རྗེས་ཡིད་ཆེས་དགེ་རྩའི་གི་ལྕགས་སྡོང་བཟོ་གྲྭ་གི་འགན་བཞེས་གནང་ཡོད་རེད། དེ་འདྲའི་གི་ལོ་རྒྱུས་ནང་གཟིགས་པ་ཡིན་ནའི་ཏོག་ཙམ་མཁྱེན་གྱི་རེད། ད་ངས་འདི་ཞུ་དགོས་ཡ་འདྲ་བོ་འདི་གང་ལྟར་གཞུང་གི་ལས་ཀ་ཅིག་བྱས་བཞག་པ་ཅིག་ཚོང་ལས་བྱས་བཞག་པ་ཅིག་ད་ལྟ་བར་དུ་ང་ཚོ་ཚད་ལྡན་གྱི་ཁུངས་འཁྱོལ་ཡ་ཅིག་ཁག་པོ་འདྲ་བོ་ཅིག་ཆགས་ནས། ད་དེ་ནས་རིམ་པས་རིམ་པས་མ་ད་70དོན་གྲངས་ནང་ལོགས་ནས་ཕྱིན། ད་ལས་ཐོག་མ་འདི་བ་ང་ཚོ་ལམ་བཟོ་རྒྱུག་ལམ་བཟོ་རྒྱུག་གི་རྒྱུག་གི་ཡང་ཏོག་ཙམ་ད་བོད་ནང་ལོགས་ནས་ང་ཚོ་ལག་ཤེས་གཅིག་ཤེས་བསྡད་ཡ་འདི་ད་བལ་འཁེལ་ཡ་དང་སྤུན་མདོག་སྒྲིག་ཡ་དང་ཨ་ནི་སུ་ཊར་བཟོ་ཡ་ཚོ་ར་ལྷས་མ་ལྷས་མ་ལྷས་ཡ་ཚོ་དེ་འདྲས་ཅིག་བཟོ་གི་བཟོ་གི་བྱས། ཨ་ནི་དེ་ཚོ་མར་བཙོང་གི་བཙོང་གི་བྱས་བྱས། ཨ་ནི་དེའི་གི་བསམ་བློ་དེའི་ཐོག་ནས་ད་ངས་འདི་ཡང་ཞིབ་འཇུག་ཚད་ལྡན་དེ་འདྲ་བྱས་ཡ་མ་བྱུང་ད། དེའི་བསམ་བློ་འདིའི་ཐོག་ནས་ཨ་ནི་རྒྱ་གར་ཚ་ནས་ཚུར་ཉོ་ཡ་དང་ཨ་ནི་རྒྱ་གར་རྒྱལ་ཡོངས་ནང་ལ་ད་རིམ་པས་རིམ་པས་རིམ་པས་ཕྱིན་འདུག་སོང་། ང་ཚོ་ལྷོ་ཕྱོགས་ལ་ངོ་ཤེས་པ་འདྲ་བོ་བྱས་ན་ཨོ་རི་ས་གི་ཨུ་རྒྱན་རྒྱལ་པོ་ཟེར་མཁན་ཞིག་ཡོད། མ་ཌ་ར་སི་དུ་ཚོང་རྒྱག་གི་ཡོད་རེད། ད་དེ་དུས་གནམ་གཤིས་ཚ་བོ་དེ་འདྲའི་ལ་ད་སུ་ཊར་ཅིག་ད་ག་འདྲས་བྲིན་གྱི་ཡོད་ན་བསམ། ཡང་ཁོ་དུས་ཚོད་ཅིག་ཡོལ་འགྲོ་དུས་ཡང་སྟོང་པ་རུ་ཆགས་འགྲོ་གི་འདུག་འོ་འདུག་བྱས་རྗེས་ཨུ་རྒྱན་རྒྱལ་པོ་ཅིག་ད་སྐད་གྲགས་ཡོད་རེད། དེ་དུས་མ་ཌ་ར་སི་དང་ཀོ་ཡིམ་པ་ཏུར་དང་ཨ་ནི་ད་དུང་ཀེ་ར་ལ་གི་ས་ཆ་གཅིག་ལ་ཡ་ཨུ་རྒྱན་རྒྱལ་པོ་གི་སུ་ཊར་ཚོང་འཛིན་པ་ལ་ཡུ་ནི་ཕོམ་གཡོགས་ཡོད་རེད། ཨ་ནི་གླ་ཆ་དང་ཅིག་ཅིག་བྱས་ནས་ད་དེ་དུས་སྐད་གྲགས་འདྲ་བོ་ཅིག་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡང་གང་ལྟར་70དོན་གྲངས་ནས་ཕྱིན་ནས་མར་འགོ་ཚུགས། ང་ཚོ་མ་ཌ་ར་སི་སླེབས་པའི་སྐབས་ལ་80གྱ་གྲངས་ནང་ལ་རེད། ཡིན་ནའི་དེ་སྔས་ནས་ཁོ་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་གང་ལྟར་སུ་ཊར་ཚོང་གི་བོད་མིའི་གི་དཔལ་འབྱོར་གྱི་གནས་བབ་ཡར་རྒྱས་ག་འདྲ་ཅིག་འགྲོ་ཐུབ་ཡོད་མེད་དང་ཕན་ཐོགས་ག་ག་ཞིག་བྱུང་ཡོད་མེད་འདི་ད་གསལ་པོ་སྐབས་དེ་དུས་ནས་སྟོན་བསྡད་ཀྱི་འདུག་ད་ཡིན་ནའི་ག་ཚོད་མང་པོ་ཅིག་མཉམ་ཞུགས་བྱེད་ཐུབ་ཡོད་མེད་ཟེར་ཡ་དེ་གནས་ཚུལ་ཁག་པོ་རེད། ག་རེ་ཟེར་ན་མང་པོ་ཅིག་ལ་མ་རྩ་ཡོད་མ་རེད། དེ་དུས་དེ་དུས་དཔེ་མི་སྲིད་དཀའ་ལས་ཁག་པོ་རེད། ཞིང་ཁ་གྱོང་ཅིག་རག་པ་ཡིན་ན་ད་དེ་ནས་ཕར་བུ་ལོན་སྤྲད་ཡ་ཁོ་རང་ལོ་ཁ་ཤས་ཅིག་རྡིབ་འགྲོ་གི་རེད། ཕྱིས་སུ་ད་ང་ཚོ་དེ་འདྲ་ཅིག་གནས་སྟངས་ཆགས་ཀྱི་མི་འདུག་བ། དེ་ད་སྤྱི་བཏང་གི་དཔལ་འབྱོར་གྱི་གནས་བབ་ཀྱི་ཐོག་ནས་གཞིས་ཆགས་ཁག་ཚོ་ཡིན་པ་ཡིན་ན་གཞིས་ཆགས་ལ་འཚོ་རྟེན་བྱེད་དགོས་ཀྱི་ཡོད་དུས་གཞིས་ཆགས་ཀྱི་ཨེ་ཀ་གཅིག་གཅིག་ནས་ཞེ་པོ་ཞེ་པོ་ཅིག་ཐོན་ཡ་གང་ཡང་ཡོད་མ་རེད། ད་ང་ཚོ་ཆུང་ཆུང་སྒང་ནས་ཞིང་ཁ་ལས་ཀ་རང་བྱེད་ནས་ཡོང་བཞག་རྒྱུ་རེད། ད་ལྟའི་གནས་བབ་ལ་ཡིན་པ་ཡིན་ནའི་ད་ཞིང་ཁ་ཨེ་ཀ་གཅིག་བཏབ་པ་ཡིན་ན་ལོ་གཅིག་གི་མི་གཅིག་གི་འཚོ་བ་སྐྱེལ་ཐུབ་ཀྱི་རེད་པས་ཟེར་ན་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ད་བོད་མི་ཚོ་ལ་ཡ་དཔལ་འབྱོར་གྱི་རྒྱབ་རྟེན་གཉིས་པ་འདི་ད་སུ་ཊར་གྱི་ཚོང་དེ་ད་མི་ཚོས་འདུག་བལྟས་དུས་ཙམ་པ་ལས་སླ་མདོག་ཁ་པོ་འདྲ་ཅིག་ཡོད་རེད་དེ། ཡིན་ནའི་ད་སྔས་མ་དང་ད་ལྟ་བསྡུར་བ་ཡིན་ན་ཏན་ཏན་ཁྱད་པར་ཡོད་ཀྱི་རེད། ཡིན་ནའི་སྔས་མ་དེ་བ་ཡིན་ན་ད་ཁྲོམ་ས་ཚོ་ཞོགས་ཀས་སྔ་པོ་ནས་ཕྱིན་རྗེས་ཨ་ནི་དགོང་དག་ཕྱི་པོ་བར་བསྡད་དགོས་ཡ་དང་ཁ་ལག་དུས་ཚོད་ཏག་ཏག་རག་མ་རག་དང་དེ་འདྲའི་གི་རྐྱེན་བྱས་རྗེས་ཨ་ནི་ཡང་ཟླ་བ་བཞི་ལྔ་འདི་དཀའ་ལས་རྒྱབ་ཤུལ་རིང་ག་ལ་ཡ་གཟུགས་པོ་མ་ཐང་བ་བྱས་ནས་ལོག་ཡོང་ཡ་དེ་འདྲ་མང་པོ་ཡོད་རེད། གཞིས་ཆགས་དེ་བ་ལས་ཊི་བི་ན་བ་བཟོ་འདྲ་དང་། དེ་འདྲའི་མང་པོ་བྱུང་གི་ཡོད་རེད། ད་ཡིན་ནའི་སྔས་མ་དང་ད་ལྟའི་གི་གནས་བབ་དེ་ལ་འགྱུར་བ་ག་ལ་གང་འཚམ་ཅིག་ཕྱིན་ཚར་བ་རེད་དེ། ད་ངས་ད་གིན་གཞུང་གི་ཚོང་རྒྱབ་སྟངས་འདི་སྐོར་ནས་ཕྱིན་ནས་ལབ་ནས་གང་ལྟར་འདིའི་བར་དེ་ནི་1979ནས་ཡང་དཔལ་འབྱོར་ལས་ཁུངས་ཀྱི་ཡང་བསྐྱར་བོད་ཨ་མི་རི་སར་གྱི་བལ་ལས་ཁང་དེ་འགོ་བཙུགས་བྱས་ཡང་བསྐྱར་ཚོང་ཅིག་འགོ་བཙུགས་པ་རེད། ད་འདིའི་ཚོང་འདི་ཨའུ་སི་ཊར་བྱུང་། ཨ་ནི་གཞིས་ཆགས་ཁག་མང་པོ་ཡོད་པ་དེ་གའི་དེ་ལ་ཡ་འཚོ་རྟེན་གྱི་ཆེད་དུ་ཨ་ནི་ལག་ཤེས་ཀྱི་གདན་འཐག་ཡ་དེ་མ་ཤེས་ཀྱི་ཡོད་མ་རེད། སྐབས་དེ་དུས་གདན་འཐག་མཁན་རག་གི་ཡོད་རེད། ག་རེ་ཟེར་ན་མི་ཚོ་ལ་ལས་ཀ་གཞན་པ་མང་པོ་མེད་དུས་ཙམ་པ་ལ་དེ་འདྲ་བྱས་བྱས་དེའི་ཚོང་དེ་ག་ལ་གང་འཚམ་བྱས། དེ་ཡག་པོ་གང་འཚམ་ཆགས་དུས་ཙམ་པ་ཡང་ང་ཚོ་ཚང་མ་ལོ་ཅ་ལག་གཅིག་ནང་ཚོང་གཅིག་ཡག་པོ་འདུག་ལབ་ན་མི་ཚང་མ་ད་ག་རང་གཅིག་རང་བྱེད་ཡ་དགའ་པོ་ཞེ་པོ་ཞིག་འདུག་བ། ཨ་ནི་སུ་ཊར་ཚོང་ཡག་པོ་འདུག་ལབ་དུས་ཡང་སུ་ཊར་ཚོང་མང་པོ་ཞེ་པོ་ཅིག་གདན་ཚོང་ཡག་པོ་འདུག་ལབ་དུས་ཙམ་པ་ད་གདན་ཚོང་མང་པོ་ཞེ་པོ་ཅིག་ཆགས་བྱས་བལ་ཡུལ་འདི་བ་ལ། ཨ་ནི་གཞུང་དང་གཞུང་རིམ་སོ་སོ་སྒེར་གྱི་དང་དེ་འདྲའི་གི་གདན་ཚོང་མང་པོ་ཞེ་པོ་ཆགས། ཨ་ནི་ཡང་གནས་སྟངས་ཅིག་འགྱུར་བ་ཕྱིན་ཡོང་དུས་ཙམ་པ་ཡང་འདི་མར་ཅིག་ཟག་ཡོང་དུས་ཡང་དཀའ་ངལ་ཅིག་འཕྲད། འོ་འདི་འདྲ་བྱས་བྱས་ད་ང་ཚོ་སྤྱི་པ་དང་སྒེར་གྱི་ཚོང་གི་བརྒྱུད་རིམ་གྱི་ཐོག་ནས་འདི་འདྲ་ཡོད་རེད། ང་ཚོ་བསམ་བློ་བཏང་ཡ་ཚོ་ཡིན་ནའི་བུ་གསོ་དོགས་ལོས་སོ་རུ་ཆ་བཞག་གི་ཡིན་ན་ང་ཚོ་ཆུང་ཆུང་སྐབས་ལ་ཡིན་ན། གྲོང་སྡེ་རེ་རེ་རེ་ལ་ང་ཚོ་མ་གི་ཀེམ་ལབ་གི་རེད། གྲོང་སྡེ་གཅིག་ལ་མཉམ་འབྲེལ་གྱི་ཚོང་ཁང་གཅིག་ཡོད་རེད། དེའི་ཚོང་ཁང་དེ་གཅིག་ཡོད་ཚར་བའི་གཞུག་གུ་ལ་སྒེར་གྱི་ཚོང་ཁང་སུ་གཅིག་གིས་ཕྱེ་ཆོག་གི་ཡོད་མ་རེད། དེ་འདྲའི་དམ་པོ་ཡོད་རེད། ད་དེ་སྒེར་གྱིས་ཕྱེ་བ་ཡིན་ན་མཉམ་འབྲེལ་གྱི་དེ་ལ་གྱོང་རག་གི་རེད་ཟེར་ལབ་བྱས། དེ་འདྲ་བྱས་ཡང་ང་རང་ཚོ་བོད་པའི་ནང་ལོགས་ལ་སྒེར་གྱི་ཚོང་པ་དེ་ཡ་ཤུར་ཞེ་དྲག་བཏང་མ་ཐུབ་པ་བྱས། ཡིན་ནའི་རྒྱ་གར་རྩ་ལ་མ་ཉོ་འགྲོ། རྒྱ་གར་རྩ་ལ་ཉོ་ག་འགྲོ་ཡ་དེ་བཀག་ཐུབ་ཀྱི་མ་རེད་བ། བྱས་ཙང་ང་རང་ཚོ་ནང་ལོགས་ལ་བཀག་དེ་རེད་མ་གཏོགས་ཅིག་གིས་རྒྱ་གར་རྩ་ལ་ཉོ་ཡ་ནི་བཀག་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ང་ཚོའི་མིའི་བསམ་བློའི་ནང་ལོགས་ལ་ཚོང་དེ་རྒྱག་དགོས་བསམ་ཡ་གི་བསམ་བློ་ཡོད་པ་ཡིན་ནའི། ཁོ་མ་རང་བཞིན་གྱི་སྤྱི་ཚོགས་ཁོ་རང་གི་མར་མནན་ནས་ཡ། ག་རེ་ཟེར་རེད། ཡ་འབུར་དུ་ཐོན་མ་བཅུག་ཡ་གི་གནས་སྟངས་འདྲ་བོ་དེ་འདྲ་བྱུང་ཡོད་རེད། འདི་འདྲའི་གི་བརྒྱུད་རིམ་མང་པོ་ཅིག་གི་འོག་ནས་གང་ལྟར་གདན་གྱི་ཚོང་འདྲ་བོ་བྱིན་པ་ཡིན་ནའི་ད་90གོ་གྲངས་དེ་བ་ལ་ཡ་ཐག་ཆོད་ཡོད་རེད། 80གྱ་གྲངས་90གོ་གྲངས་ནང་ལོགས་ལ་གདན་ བལ་ཡུལ་ལ་ཡག་པོ་བྱུང་བ་རེད། རྒྱ་གར་ནང་ལོགས་ལ་ཡག་པོ་བྱུང་བ་རེད། ཕྱི་ཚོང་ཡང་ཡག་པོ་བྱུང་བ་རེད། དེ་ཡིན་དུས་དཔལ་འབྱོར་ལས་ཁུངས་ཀྱིས་ཡང་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ལ་ག་ལ་གང་འཚམ་ཅིག་ཕན་ཐོགས་པ་དེ་ནི་བྱུང་ཡོད་རེད། སློབ་དཔོན་ཟམ་གདོང་རིན་པོ་ཆེ་ཡང་བཀའ་བློན་ཁྲི་པ་ཕེབས་ཡོང་དུས་ཙམ་པ་ཡང་དེའི་སྐབས་དེ་གནས་སྟངས་འགྱུར་ལྡོག་ཆེན་པོ་ཞིག་འགྲོ་བཞིན་པའི་སྐབས་དེ་རེད། དེ་ཡིན་དུས་བལ་ཡུལ་ནང་ལོགས་ལ་ཡང་ང་ཚོ་དཔལ་འབྱོར་འདུ་འགོད་ཀྱི་སྡེ་ཚན་ཡོད་པ་ཚང་མ་ལ་གྱོང་ལ་འགྲོ་བསྡད་ཡོད་རེད། ལོ་རྟག་པར་རེ་ཞིག་འབུམ་400 500 དེ་འདྲ་ཅིག་ང་ཚོ་གྱོང་ལ་འགྲོ་བསྡད་ཡོད། ད་དེ་ཚོ་རྩིས་ཁྲ་ནང་ལ་གཟིགས་ན་མཁྱེན་གྱི་རེད་པ། རྒྱ་གར་ནང་ཡོད་བསྡད་པ་གི་ད་དེ་དྷ་རམ་ས་ལ་ཧོ་ཊེལ་ཊི་བེཊ་དེ་གཅིག་རེད། སྒང་ཏོག་ཧོ་ཊེལ་ཊི་བེཊ་དེ། དྷ་རམ་ས་ལ་ཧོ་ཊེལ་ཊི་བེཊ་དེ་ལོ་རྟག་པར་རེ་ཞིག་འབུམ་25་ནས་30་བར་ཅིག་ཁེ་བཟང་ཞིག་བཟོ་གི་ཡོད་རེད། སྒང་ཏོག་ཧོ་ཊེལ་ཊི་བེཊ་དེ་ལོ་རྟག་པར་འབུམ་50། ད་དེ་ང་ཚོ་2000་ཡས་མས་སྐད་བཤད་ཀྱི་ཡོད་རེད། དེ་འདི་འདྲ་ཅིག་བཟོ་གི་ཡོད་རེད། བལ་ཡུལ་གྱི་སྤུན་ཏོག་ཚོང་ས་དེ་ནས་འབུམ་25་དེ་འདྲ་ཅིག་བཟོ་གི་ཡོད་ན་མ་གཏོགས་གཞན་པ་མང་ཆེ་བ་ཅིག་ད་ཁ་བསྡུམས་བསྡུམས་རེད། ད་ཁ་བསྡུམས་བསྡུམས་མ་གཏོགས་ཅིག་གི་ཡིད་ཆེས་དགེ་རྩ་བ་ལ་ཡོད་པའི་གི་ལག་ཤེས་ཀྱི་ཅ་ལག་བཙོང་ཡ་དང་ཕྱི་ཚོང་ཚོ་ཡིན་པ་ཡིན་ནའི་ཁ་བསྡུམས་བསྡུམས་མ་གཏོགས་ཅིག་གི་ཞེ་པོ་ཅིག་ཁེ་བཟང་བཟོ་ཐུབ་ཀྱི་ཡོད་མ་རེད། དེའི་སྒང་ལ་མི་མང་གི་དངུལ་བཅོལ་བཞག་པ་མང་པོ་ཞེ་པོ་ཅིག་དཔལ་འབྱོར་ལས་ཁུངས་ལ་ཡང་ལྷག་བསྡད་ཡོད་པ་བྱས། དེ་གའི་དེ་ད་གཞུག་མ་དེབ་གཅིག་ལ་ཡང་མི་མང་མང་དགོས་ཡོད་ཟེར་ལབ་པ་ཡིན་ན་མར་སྤྲད་ཡ་མེད་པ་བྱས། མི་མང་དངུལ་ཡོད་བསྡད་པ་དེ་ཚོང་ལས་ནང་ལོགས་ལ་མར་ཐིམ་བསྡད་ཡོད་དུས་ཙམ་པ་ལ་དེ་འདྲའི་གཅིག་གི་གནས་སྟངས་གཅིག་གི་འོག་ནས་ད་བཀའ་ཤག་སྐབས་12་ཀྱིས་ད་གཞུང་གི་ཚོང་རྒྱག་མི་དགོས་ཡ། གཞུང་དང་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཚོ་ཐ་དད་ཀྱི་ངོ་བོ་ཡོད་པ་ནང་བཞིན་བྱས་ནས་གསལ་པོ་བཟོ་ཡ། འོ་འདུག་བྱས་བྱས། ལས་གཞི་ཅིག་སྤེལ་གནང་ནས་ཨ་ནི་མི་མང་གི་དངུལ་བཅོལ་བཞག་པ་དེ་གས་དེ་མར་སློག་ད་འདི་སློག་པ་བྱེད་པ་ལ་ཚོང་གི་ལས་གཞི་ཡོད་པ་དེ་གས་དེ་ཡང་མིན་ན་སྒེར་བདག་ཅན་དུ་འཇུག་དགོས་ཀྱི་ཡོད་རེད། ཡང་མིན་ན་བཙོང་དགོས་ཀྱི་ཡོད་རེད། ཡང་མིན་ན་ཁུ་བསྡུ་བྱེད་དགོས་ཀྱི་ཡོད་རེད། དེ་མ་གཏོགས་ཅིག་གི་ཐབས་ལམ་མེད་པའི་སོང་ཙང་དེ་འདྲ་ཅིག་གནང་བ་རེད། ད་འདི་ལ་ཡང་འདོད་པ་ཡོད་མཁན་དང་འདོད་པ་མེད་མཁན་སྣ་ཚོགས་ཡོད་རེད། ལྷག་པར་དུ་དཔལ་འབྱོར་ལས་ཁུངས་ནང་ལ་ལོ་མང་པོ་ཕྱག་ལས་གནང་མྱོང་མཁན་ཚོ་ཡིན་པ་ཡིན་ན་ད་དཔེ་ང་ཚོས་ཞེ་པོ་ཅིག་བཟོས་བཞག་ཡོད། ད་འདི་མེད་པ་བཟོ་སོང་ཟེར་ནས་དགོངས་མཁན་དེ་ནི་ཏན་ཏན་བྱུང་ཡོད་རེད། ངས་ངོ་ཤེས་པ་ནང་མང་པོ་ཡོད། ཡིན་ནའི་ང་དཔལ་འབྱོར་རིག་པ་མཁས་པ་དེ་འདྲ་ཞེ་པོ་གང་ཡང་མ་རེད་དེ། ཡིན་ནའི་དཔལ་འབྱོར་གྱི་གནས་སྟངས་དང་དེ་ཚོ་ལ་དཔྱད་པ་བྱེད་ཤེས་ཀྱི་ཡོད། དེ་ཡིན་དུས་ཙམ་པ་དེའི་སྐབས་དེ་མ་གནང་བ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་ཡང་དཀའ་ངལ་ཆེན་པོ་ཞིག་ནང་ལ་ལྷུང་མ་སྲིད་པ་རེད་མི་འདུག་བསམ་ཡག་གི་བསམ་བློ་དེ་འདྲ་འཁོར་མྱོང་། སྐབས་དེ་དུས་ཀྱི་བཀའ་ཤག་སྐབས་12་པའི་དགོངས་པ་ཚོ་ལ་རྒྱབ་སྐྱོར་བྱས་བྱས་མང་ཚོགས་ནང་ལོགས་ལ་གསལ་བཤད་བྱེད་གར་མང་པོ་འགྲོ་མྱོང་། ག་རེ་ཟེར་ན་དངོས་ཡོད་གནས་སྟངས་རང་ལ་གཞི་བཞག་ནས་ཡིག་ཆ་རང་ལ་གཞི་བཞག་ནས་དེ་འདྲ་བྱས་ནས་འགྲོ་མྱོང་། ད་ལྟའི་དུས་ཚོད་ལ་ཡིན་པ་ཡིན་ནའི་སྐབས་དེ་དུས་ཐག་གཅོད་གནང་བཞག་པ་དེ་དངོས་གནས་དུས་དང་རན་པ་ཅིག་བྱུང་བཞག་བསམ་བསམ་འདྲ་བོ་ཅིག་ད་འདིའི་རྗེས་འབྲེལ་གྱི་ཨ་ནི་ད་Tibetan Chamber of Commerce དེ་ནི་ང་ཚོ་དེ་བོད་པའི་ཚོང་པའི་གི་ད་ཅིག་མནའ་འབྲེལ་གྱི་ཚོགས་པ་བཟོ་འདྲ་ཅིག་བཙུགས་ཡག་གི་དཔལ་འབྱོར་ལས་ཁུངས་འགན་འདྲ་བོ་བཞེས། ཨ་ནི་ད་ད་ལྟ་ཁྱེད་རང་ཚོ་དེ་རྒྱ་གར་རྒྱལ་ཡོངས་ཀྱི་སུད་ཚོང་ཚོགས་པའི་གི་ཚོགས་པ་ཚོ་འདུག་བྱས་ནས་མར་བཙུགས་ཡག་དེ། ད་གཞུང་གི་ཚོང་ལས་བྱེད་མ་དགོས་བྱས་གཞུང་གི་མཐུན་འགྱུར་དང་ཅིག་དུ་བ་ཅིག་རོགས་འདྲ་བོ་ག་རེ་བྱེད་དགོས་ཀྱི་འདུག་འབུད་རྒྱག་འདྲ་བོ་ག་རེ་རྒྱག་དགོས་ཀྱི་འདུག་དེ་བྱས་ཡིན་ནའི་ད་སྒེར་པ་དེ་གས་དེ་ནུས་པ་ཆེར་བཏང་བ་ཡིན་ན་ཨ་ནི་སྤྱི་ཚོགས་ཁྱོན་ཡོངས་ནས་གཞུང་གཅིག་པོ་ཅིག་དཔལ་འབྱོར་ཡར་རྒྱས་འགྲོ་ཡ་མ་ཡིན་པའི་སྤྱི་ཚོགས་ཁྱོན་ཡོངས་ནས་མང་ཚོགས་རང་དཔལ་འབྱོར་ཡར་རྒྱས་ཕྱིན་པ་ཡིན་ན་ཨ་ནི་སྤྱི་ཚོགས་ཁྱོན་ཡོངས་ལ་ཡང་ཡར་རྒྱས་འགྲོ་ཡ་གི་ད་དམིགས་ཡུལ་འདྲ་བོ་ཅིག་ཟིན་ནས། ཁྱེད་རང་ཚོའི་གི་དེ་སྔོན་ལ་འགན་འཁྱེར་མཁན་ཚོའི་གི་འགོ་ཁྲིད་རྣམ་པ་རེད། Tibetan Chamber གི་འགོ་ཁྲིད་པ་རེད་དེ། ད་ལོ་ད་ལྟ་ཁྱེད་རང་ཚོ་སྐབས་རེ་རེ་ལོ་ག་ཚོད་རེད། ལོ་3 3 རོ། དེ་ད་ལོ་15་ཙམ་འགྲོ་གི་ཡོད་རེད་དེ། ད་ལྟའི་ག་ག་ཅིག་ལངས་ཐུབ་ཀྱི་ཡོད་མེད་ཟེར་ཡ་དེ་ཡང་རྙོག་དྲ་ཚ་པོ་རེད། ཁྱ་རོ་ཁྱོ་རོ་འདྲ་ཞིག་མེད་འགྲོ་བསམ་བསམ་ར་མཚམས་མཚམས། ད་འདི་ལ་ཡ་རོགས་སྐྱོར་འདྲ་བོ་བྱས་ན་ག་འདྲས་འདྲ་ཞིག་བྱེད་དགོས་ཀྱི་ཡོད་ན་བསམ། ད་འདི་གའི་ཚང་མ་ལོ་བྱེད་པ་ལ། ད་ལྟ་ཁོང་ཚོགས་གཙོ་གིས་བཀའ་གནང་སོང་། སྤྱི་བཏང་གི་དེ་ཁྱེད་རང་ཚོའི་ཚོགས་པའི་ནང་དེབ་སྐྱེལ་བྱས་བཞག་པ་ས་ཁུལ་247ཞིག་ཆགས་ཀྱི་ཡོད་རེད་པ། ས་ཁུལ་247ད་དེབ་སྐྱེལ་མ་བྱས་པ་ཡང་ཁག་ཅིག་ཡོད་རེད། དེ་ཡིན་ཙང་ཨ་ལས་དང་པོ་ཁྱེད་རང་ཚོ་མཉམ་རུབ་ཀྱི་ཐོག་ནས་ཚུར་ཅིག་སྒྲིག་འཛུགས་ཅིག་བཟོ་ཐུབ་པ་ཁོ་རང་ཡག་པོ་བྱུང་བ་རེད་ཟེར་ནས་ཁོང་བཀའ་གནང་བ་ད་ག་རང་ཡག་པོ་བྱུང་བསྡད་ཡོད་རེད། ད་འདི་མཉམ་རུབ་ཀྱི་སྒྲིག་འཛུགས་བཟོས་བཞག་པ་འདི་ནུས་པ་ལྡན་པ་ཅིག་ག་འདྲས་བཟོ་དགོས་ཀྱི་རེད། འགྲོ་ལུགས་འགྲོ་སྟངས་མཐུན་པ་ཅིག་ག་འདྲས་བཟོ་དགོས་ཀྱི་རེད། སྒྲིག་འཛུགས་ཀྱི་ངོ་བོ་དང་མཐུན་པའི་གི་ལས་འགན་སྒྲུབ་ཐུབ་ཡ་འདི་གའི་དེ་ད་ད་ལྟ་ཁྱེད་རང་ཚོ་རྣམ་གྲངས་ཁ་ཤས་ཅིག་ལས་བསྡོམས་ནང་ལོགས་ལ་དྲངས་པ་རེད། ད་འདི་གའི་དེ་ད་ལྟ་ཉུང་ཉུང་འདྲ་བོ་ཅིག་རེད། ཁྱེད་རང་ཚོ་ད་ལྟ་རྙོག་དྲ་སྔོག་གི་ཡིན་ན་ད་ལྟ་དེ་ལས་མང་ང་ཡོད་ཀྱི་རེད། ད་ག་ཚོད་ཅིག་ཁྱེད་རང་ཚོ་ཚོགས་པས་ཀྱི་སྙོབ་ཐུབ་ཀྱི་ཡོད་དང་མེད་ཟེར་ཡ་ཚོ་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་གི་ད་ལྟ་ཞིབ་ཞིང་ཕྲ་བ་བལྟ་དགོས་ཡ་ཅིག་མང་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ང་ཚོ་སྒྲིག་འཛུགས་ངོས་ནས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། ད་ལྟའི་གི་ཁྱེད་རང་ཚོའི་གི་ས་གནས་247དང་དེའི་ཁོངས་གཏོགས་སུ་མ་ཚུད་པའི་གི་ཁོངས་གཏོགས་སུ་མ་ཚུད་པའི་གི་བོད་རིགས་ས་ཁུལ་གཞན་པ་དེ་འདྲའི་ནང་ལ་ཡོད་པ་འདི་གའི་དེ་ལས་ང་ཚོས་འབྲེལ་བ་བྱེད། ག་རེ་ཟེར་ན་འཕྲོད་བསྟེན་ལས་ཁུངས་ཀྱི་ ད་ལྟ་ནད་ཡམས་སྐབས་དེར་འབྲེལ་བ་བྱེད་དུས་ཙམ་པ་ས་ཆ་250་ལྷག་ཙམ་དང་འབྲེལ་བ་ཞུ་ཐུབ་འདུག་བ། དེ་ལབ་དུས་ཙམ་པ་ཆང་སི་འདི་ནང་ལ་ཡོད་པ་དང་མེད་པ་གཉིས་ཀ། ད་ང་ཚོ་ག་རེ་བྱེད་དགོས་འདུག་ཁྱེད་རང་ཚོ་ཚོགས་འདུ་ཚོགས་པའི་སྐབས་ལ་ཏན་ཏན་ཁྱེད་རང་ཚོ་རང་གི་ད་ལྟ་སུད་ར་ཚོང་པ་རང་གི་ཁེ་ཕན་ལ་ག་རེ་བསམ་དགོས་ཀྱི་འདུག་བསམ། ད་སང་ཉིན་ནས་གྲོས་གཞི་ཡིན་ནའི་རེད། གྲོས་ཆོད་ཡིན་ནའི་རེད། ད་ག་རང་བཞག་འགྲོ་གི་རེད་བསམ་གྱི་འདུག་ཡིན་ནའི་ང་ཚོ་ཏོག་ཙམ་ཅིག་ད་བསམ་བློ་རྒྱ་ཆེ་ཙམ་བཏང་དགོས་ཀྱི་མེད་འགྲོ། དེ་རྡ་རམ་ས་ལ་ཡིན་ནའི་ལྷན་ཁང་སོ་སོ་ཡིན་པ་ཡིན་ནའི་ལྷན་ཁང་སོ་སོ་གལ་ཆེན་པོ་གཅིག་པུ་མ་བརྩིས་པ་བྱས། ཚན་པ་ཡིན་ན་ཚན་པ་གཅིག་པུ་གལ་ཆེན་པོ། ཚན་པ་ལས་ལྷན་ཁང་གལ་ཆེ། ལྷན་ཁང་ལས་ཨ་ནི་བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ཀྱི་སྲིད་བྱུས་དེ་གལ་ཆེ་བརྩིས་ནས་ཕྱིན་པ་ཡིན་ན། ཨ་ནི་ཚང་མ་ལོ་དམིགས་ཡུལ་གཅིག་ལ་ཟིན། འདིའི་ཁ་ཕྱོགས་གཅིག་ལ་ཡར་འགྲོ་བྱས། ཨ་ནི་གྲུབ་འབྲས་ཅིག་ཐོན་ཐུབ་ཡག་གི་རེ་བ་ཅིག་ཡོད་རེད་བ། དེ་འདྲའི་ཅིག་གི་ཐོག་ནས་ཁྱེད་རང་ཚོ་གི་དཀའ་ངལ་ག་རེ་ཡོད་པ་དེ་གོ་བསྡུར་ཅིག་བྱེད། རེད་བ། ད་དེའི་སྒང་ནས་མང་ཆེ་བ་ཅིག་ཁྲོམ་ས་དང་མ་རྩ་གཉིས་རེད་ད། རེད་བ། ཁྲོམ་སའི་ཐོག་ལ་ཡིན་པ་ཡིན་ན། ད་ང་ཚོའི་དཀའ་ངལ་ཚང་མ་སེལ་ཐུབ་ཀྱི་རེད་ཟེར་རྩ་བ་ཉིད་ནས་ཞུ་ཐུབ་ཡ་ཡོད་མ་རེད། ལྷག་པར་དུ། ད་ལྟ་ངས་ཞུ་ཡ་གཅིག་དེ་ཅི་རེད། ད་ང་ཚོ་ཉམས་ཞིབ་ཚད་ལྡན་ཞིག་བྱེད་དགོས་ཀྱི་འདུག་འབྱུང་འགྱུར་ལོ་5་10་15་ནང་ལོགས་ལ་ཡ། ང་ཚོ་སུད་ར་ཚོང་གི་གནས་བབ་དེ་ག་འདྲས་ཆགས་ས་རེད། ས་ཁུལ་མི་འདྲ་མི་འདྲ་ནང་ལོགས་ལ་གནས་སྟངས་ག་འདྲས་ཆགས་འདུག་ང་རང་ཚོ་མི་གི་བསམ་བློ་བཏང་སྟངས་ཀྱིས་ད་ལྟ་འགྲིག་གི་འདུག་འགྲིག་གི་མི་འདུག་དེ་བསམ་བློ་བཏང་དགོས་འདུག་བ། ཁྱེད་རང་ཚོ་སྔོན་མ་ནས་ཁྱིམ་ཚང་20་ལ་དཔེར་ན་ས་གནས་གཅིག་ལ་ཁྲོམ་ས་རག་ཡོད་པ་ཡིན་ན་དེ་ནི་ཕྱི་ལོགས་ནས་སླེབས་བཅུག་གི་མི་འདུག་བོད་པ་ཡིན་ནའི། ད་རྙོག་དྲ་གཞན་པ་ཧི་མ་ལ་ཡའི་སྐོར་ལ་བཤད་བསྡད་ཀྱི་འདུག་བ། དེ་ཧི་མ་ལ་ཡའི་མི་ལུང་པ་འདི་གི་བདག་པོ་རེད་བ་ནི། ང་ཚོ་སྐྱབས་བཅོལ་བ་རེད་བ། ང་ཚོ་ལ་ཐོབ་ཐང་ཡོད་པ་ལས་ལྷག་ཟེར་ད་ཁོང་ཚོ་ལ་ཐོབ་ཐང་དགོས་ཀྱི་རེད་བ། དེ་ཚོ་ཕྲན་ཁ་ང་ཚོ་ངོས་འཛིན་བྱེད་པའི་ཐོག་ནས་འགྲོ་དགོས་ཀྱི་འདུག་མ་གཏོགས་ཅིག་གིས་ང་ཚོ་ང་རང་ཚོ་རྦད་དེ་བ་བལ་ཆུང་ཆུང་ཞིག་ནང་ལོགས་ལ་མར་ལྷག་བྱས། གཞན་པ་གཅིག་གིས་གཅིག་བྱས་པ་ཡིན་ན་ལམ་སང་འདི་ལ་འགལ་ཟླ་འདྲ་བོ་བྱས་བྱས་ཨ་ནི་སོ་སོ་གི་ས་མཚམས་འདི་ཕར་གཅིག་ཟ་ཡོང་གི་འདུག་སང་སང་འདྲ་བོ་འདི་ནི་བྱས། ཨ་ནི་སོ་སོ་གི་བོད་པ་ཉུང་རུ་འགྲོ་གི་ཡོད་པ་ཡིན་ན་བོད་པ་གཞན་པ་ལ་གོ་སྐབས་སྤྲད་ཐུབ་ཀྱི་ཡོད་པ་ཡིན་ན་སྤྲད་ན་འགྲིག་གི་འདུག་བ། ཁྱོན་སྤྲད་ཡ་དེ་ཁག་པོ་རེད་འདུག་བ། ང་དེ་འདྲ་སྤྲད་རེད་ཞེ་དྲག་ཞེ་དྲག་ཞེ་དྲག་གོ་མ་སོང་ད། ད་གཞུང་མང་མི་ཚང་གཅིག་ལྷག་པ་ཡིན་ནའི་ཁྲོམ་ས་20་ཡོད་པ་ཡིན་ན་ཚང་མ་ཟིན་བསྡད་ཡ་ཉེན་ཁ་འདུག་བ། ཚོགས་པ་ཞིག་ཡིན་ལབ་ནས་དེ་ཚོ་ཕྲན་ཁ་སྒང་ལ་བསམ་བློ་མང་པོ་བཏང་དགོས་ཀྱི་འདུག་གང་ལྟར་དོན་དག་བོད་པ་རང་གི་ད་ཁྲོམ་ས་རང་བསྡད་ནས་ཚོང་རྒྱག་མཁན་ག་ཚོད་འདུག་ཀུ་ལི་བཞག་སོ་སོ་སི་ཊོར་རུམ་ནང་བསྡད་བྱས་ཅ་ལག་མང་ཙམ་ག་ཚོད་ཆགས་ཀྱི་འདུག་དེ་ཚང་མ་ལོ་ང་ཚོ་གནས་སྟངས་ཞིབ་འཇུག་བྱས་ཡག་པོ་ཞིག་ལྟ་དགོས་ཀྱི་འདུག་ཨ་ནི་མ་འོངས་པ་ད་ལྟ་ལམ་ཁྲོམ་རང་གི་ཐོག་ནས་ད་ང་ཚོ་ག་ཚོད་གནས་ས་རེད་གནས་ས་མ་རེད། རྒྱ་གར་འདས་པའི་ལོ་10་15་ནང་ཡར་རྒྱས་ག་ཚོད་འགྲོ་སོང་། འདིའི་ཡར་རྒྱས་ཕྱིན་པའི་མཇུག་འབྲས་ལ་ང་ཚོའི་ཁྲོམ་ས་དཀའ་ངལ་ཆེ་རུ་ག་ཚོད་ཕྱིན་སོང་། རེད་བ། ད་ད་ལྟ་ནས་བྱས་ནས་རྒྱ་གར་ཡར་རྒྱས་ག་ཚོད་འགྲོ་གི་རེད། ལོ་10་15་ནང་ལོགས་ལ་དེ་འདྲ་ཕྱིན་པ་ཡིན་ན་ང་ཚོ་ལམ་ཁ་གི་འཁྲིས་ལ་ཚོང་ཚོ་ད་ལྟ་དེ་གའི་རྡ་རམ་ས་ལ་གའི་ད་ལྟ་རིང་ག་ལ་མི་རྒྱ་གར་སྙིང་རྗེ་ལྟ་ནས་བཞག་བཞག་ཡོད་རེད་མ་གཏོགས་ཅིག་གི་མ་འོངས་པ་དེ་ཚོ་རྒྱ་ཆེ་རུ་འགྲོ་འགྲོ་ཅིག་བྱས་པ་ཡིན་ན་དེ་ཚོ་ཚང་མ་གནས་ཐུབ་ཀྱི་ཐུབ་ཀྱི་མ་རེད། འདི་གནས་མ་ཐུབ་ན་ང་ཚོ་ཐབས་ཤེས་གཞན་པ་ཅིག་ག་རེ་བྱེད་དགོས། ད་མི་མང་འཚོ་བ་སྐྱེལ་ཡག་གི་ཆེད་དུ། གཞིས་ཆགས་སོ་སོ་སོ་ནང་ལོགས་ལ་ག་རེ་བྱེད་ཡག་འདུག་བྱས་ཙང་ད་ང་ཚོ་རྒྱ་ཆེ་ས་མང་པོ་ཅིག་ནས་བསམ་བློ་བཏང་དགོས་འདུག་ཡིན་ནའི་ད་དེ་རིང་ཁྱེད་རང་ཚོ་དེ་འཛོམས་པའི་སྐབས་དེ་གཅིག་དེ་ཁྲོམ་སའི་དཀའ་ངལ་དེ་རེད། ཁྲོམ་སའི་དཀའ་ངལ་ཆེད་དུ་ད་ང་ཚོས་ད་ཁས་ལེན་ཞུས་པ་ནང་བཞིན་བྱས་རྗེས་ལས་བྱེད་གཉིས་ཀྱི་ས་མིག་དེ་བཏོད་ཚར་བ་རེད། ཨ་ནི་དེའི་ཐོག་ལ་ཁ་སང་མ་གིར་ཁྱེད་རང་ཚོ་ཕྱི་ཟླ་8་པའི་ནང་ལོགས་ལ་ཟླ་ཉིན་ཕྱི་ཟླ་8་པའི་ནང་ལོགས་ལ་མ་གིར་ལུ་དྷི་ཡ་ན་ཚོགས་པའི་སྐབས་དེ་ཡང་ང་ཚོའི་གི་བསམ་བློ་འཁྱེར་ཡ་དང་ཁྱེད་རང་ཚོའི་བསམ་བློ་འཁྱེར་ཡ་དེ་རྦད་ཁ་ཁ་ཆགས་འགྲོ་གི་འདུག་ཡང་། ང་ཚོའི་མ་གིར་ལྡི་ལི་འཕགས་བོད་འབྲེལ་མཐུད་ལས་ཁུངས་འོག་ལ་བཞག་དགོས་ཀྱི་འདུག་ག་རེ་ཟེར་ན་ཁྲོམ་ས་དང་འབྲེལ་བ་ཡོད་དུས་ཙམ་པ་ལ་ཆབ་སྲིད་པ་ལ་འབྲེལ་བ་བྱེད་དགོས་ཀྱི་རེད། གཞུང་ལ་འབྲེལ་བ་བྱེད་དགོས་ཀྱི་རེད། རེད་བ། ཚོང་པ་ལ་འབྲེལ་བ་བྱེད་དགོས་ཀྱི་རེད། དེ་ཡིན་དུས་ཙམ་པ་ལ་མི་རྒྱ་གར་དབུས་གཞུང་གི་གྲོས་ཚོགས་འཐུས་མི་དང་ཨ་ནི་མངའ་སྡེ་གཞུང་གི་གྲོས་ཚོགས་འཐུས་མི་དང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དང་དེ་ཚོ་ད་ཨ་ནི་ཁྱེད་རང་ཚོ་ད་དེ་ཚོགས་གཙོ་ནས་བྱས་རྗེས་ཁྱེད་རང་ཚོ་རྒྱུན་ལས་རྣམ་པ་དེ་གས་དེ་ད་ཧ་རུ་བུ་རུ་བྱས་རྗེས་ད་ང་ཚོ་དང་པོ་ག་རེ་བ་ཆེ་ཡ་ག་བ་འདུག་ཁྲོམ་ས་ཞིག་ཐབས་ཤེས་བྱེད་ཀྱི་ཡིན་ན། མངའ་སྡེ་གཅིག་ནང་ལོགས་ལ་ཡིན་པ་ཡིན་ན་མངའ་སྡེ་དེའི་ནང་ལོགས་ལ་ཁྲོམ་ས་ག་བ་ག་བ་ཡོད་རེད། དེའི་ནང་ལོགས་ནས་ཨ་ནི་གཅིག་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་ང་ཚོ་འཆམ་པ་ཡང་མིན་ན་དེའི་ནང་ལོགས་ལ་ལས་བྱེད་འཆམ་པ་དེ་འདྲའི་བརྒྱུད་ནས་ང་ཚོ་གཅིག་ཐབས་ཤེས་ཡག་ག་ཐོན་ས་འདྲ་པོ་དེ་འདྲའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ནང་ལོགས་ལ་ཏོག་ཙམ་ཤུགས་ཆེ་ཡ་འདྲ་པོ་ག་བ་འདུག་དབུས་ལ་ང་ཚོ་འབྲེལ་བ་ཡོད་རྒྱུ་ག་འདྲ་འདུག་འདུག་ཕྱིན་བལྟས་བྱས་ལས་བྱེད་གཉིས་དེ་འཕགས་བོད་འབྲེལ་མཐུད་ལས་ཁང་ནང་ལ་བཞག་པ་ཡིན་ན་ཨ་ནི་ནུས་པ་ཆེ་ཡ་འདྲ་ཞིག་ཐོན་གྱི་རེད་བསམ་གྱི་འདུག་ཡང་ཁྱོད་ཚོ་ལུ་དྷི་ཡ་ན་བཞག་དགོས་ཡོད་ལབ་ཀྱི་འདུག་ས། ད་ལུ་དྷི་ཡ་ན་བཞག་པ་ཡིན་ན་ཁྱེད་རང་ཚོ་མི་གཅིག་ཡོད་རེད། དེའི་གླ་ཆ་ཞིག་སྤྲད་དེ་ཡོད་རེད། དེའི་སྒང་ལ་ཡང་ལས་ཁུངས་གཅིག་ཟིན་ལས་ཁུངས་དེའི་རྒྱ་ཆེ་ཟིན་དགོས་ཀྱི་རེད། དེ་ནི་ལས་བྱེད་ཚོ་ལས་ཤག་དགོས་ཀྱི་རེད། དེ་གའི་ཚང་མ་ལོ་ཚང་མ་བསམ་བློ་བཏང་དགོས་རེད་མ་གཏོགས་གཅིག་གིས་ར་ལྡི་ལིར་བསྡད་པ་ཡིན་ནའི་ལས་ཤག་དགོས་ཀྱི་ཡོད་རེད། དེ་ཡིན་ནའི་ང་ཚོ་ལས་ཤག་མཐུན་རྐྱེན་སྦྱར་ཐུབ་ཀྱི་ཡོད་རེད། མ་གི་ལ་འགྲོ་སོང་ཐེ་བ་བཏང་མ་དགོས་པ་བྱས་བྱས། ཨ་ནི་ལུ་དྷི་ཡ་ན་ལ་སྐབས་རེ་སྐབས་རེ་ཡོང་དགོས་ཀྱི་བྱུང་ན་ཡོང་ཆོག་གི་རེད་བ། དེ་ཁྱད་པར་གང་ཡང་མི་འདུག་བ། ང་ཚོ་ལུ་དྷི་ཡ་ན་ལ་ཁྲོམ་སྟོན་ཡ་དང་ཁྲལ་དང་དེ་ཚོ་གི་ཆེད་དུ་མ་རེད། ཁྲལ་གི་ཐོག་ལ་ཁྱེད་རང་ཚོ་རོགས་པ་བྱེད་མཁན་གཞན་པ་འདུག་བ། དཔེར་ན་རྡ་རམ་ས་ལ་ལ་ཡང་སྒེར་གྱི་ཚོགས་པ་ཅིག་འདུག་ཁོ་རང་ང་ཚོར་སླེབས་སོང་། ཨ་ནི་ཁོ་དངུལ་ལེན་པ་དང་མ་ལེན་པ་གཉིས་ཀ་བྱེད་ཀྱི་ཡོད་ས་རེད། དེ་འདྲ་འདྲ་བོ་ད་སོ་སོ་ལོ་སྟོབས་ན་འདི་ག་ཚོང་རྒྱབ་དེ་རེད། ད་ཁྲལ་གྱི་འགྲོ་སྟངས་ཤེས་ཀྱི་མེད་ན་ཨ་ནི་ཡང་དེའི་ཡ་མཚན་པོ་འགྲོ་གི་མ་རེད། ང་རང་ཚོ་སྤྱི་ཚོགས་ལ་དཀའ་ངལ་འདི་རེད། ད་ངས་ད་ལྟ་འཛམ་བུ་གླིང་ལ་སྤོབས་པ་བྱས་ནས་བཤད་ཀྱི་ཡོད་ད། སུ་ཊར་ཚོང་འདྲ་པོ་འདི་འདྲ་ང་ཚོ་བོད་པས་ཀྱི་འཛམ་བུ་གླིང་ལ་ཕར་ལབ་ཡ་རེད་མ་གཏོགས་ཁྱོད་ཚོ་ང་ཚོ་ལ་ཚུར་ལབ་ཐུབ་ཡ་ཡོད་མ་རེད་ད་ཟེར་ཏེ། ང་ཚོ་བོད་པ་སྐྱབས་བཅོལ་བ་ཐུན་མོང་མ་ཡིན་པ་ཆགས་ཡ་གཅིག་དེ་དེ་འདྲས་ཀྱི་རྒྱུ་རྫས་ལ་བརྟེན་ནས་ཡོང་གི་ཡོད་རེད་ད་ཟེར་ནས་དེ་ལབ་ཀྱི་ཡོད། ད་འདི་ལབ་པ་དང་མཉམ་དུ་ཁྲལ་གྱི་འགྲོ་སྟངས། རྒྱ་གར་གཞུང་གི་ཁྲལ་གྱི་འགྲོ་སྟངས་ཡིན་ནའི་རེད། ཅ་ལག་ཕར་ཚུར་བཏང་པའི་སྐབས་དེ་བ་ལ་དཀའ་ངལ་མ་འཕྲད་ཡ། ད་སོ་སོའི་པེ་ཤག་ད་སོ་སོ་བདག་པོ་རྒྱག་དགོས་རེད་བ་ད། དེའི་སྒང་ལ་ད་ལྟ་གོད་ཆག་དེ་འདྲ་བྱུང་པའི་སྐབས་དེ་ཡང་གནས་ཚུལ་ཞིག་ཡོང་བསྡད་ཀྱི་འདུག་བ། ད་གོད་ཆག་གི་གནས་ཚུལ་འདྲ་བོ་ཕྱིན་པ་ཡིན་ན་ཁྱེད་རང་ཚོའི་གི་སྒྲིག་གཞི་འདྲ་བོ་ཞིག་ནང་ལ་གཅིག་བཟོས་ནས། ང་ཚོ་ད་ལྟ་དཀའ་ངལ་ཆེ་ཤོས་དེ་ཁ་སང་ངས་གྲོས་ཚོགས་ལ་སྙན་སེང་ད་ག་རང་ཞུས་པ་ཡིན། གོད་ཆག་ཅིག་བྱུང་དུས་ཙམ་པ་དང་པོ་ག་ཚོད་ཅིག་གྱོང་རག་ཡོད་རེད་འདི་ཧ་གོ་དགོས་ཀྱི་རེད་བ་ང་ཚོ། ད་ཁྱེད་རང་ཚོ་གིས་བདུན་ཕྲག་གཅིག་མ་གིར་བསྡད་ཡིན། ད་ལྟ་ལས་བསྡོམས་ནང་བདུན་ཕྲག་གཅིག་བསྡད་ཡིན་ལབ་ཀྱི་འདུག་བདུན་ཕྲག་གཅིག་གི་རྗེས་ལ་དེ་མ་གིར་ང་ཚོ་ས་གནས་འགོ་འཛིན་དང་རྩིས་པ་དང་ཁོང་ཚོ་མི་གསུམ་ཕྱིན་བྱས་ས་གནས་མི་མང་གི་སུ་ཊར་ག་ཚོད་གྱོང་གུན་ཕྱིན་ཡོད་མེད་ཏག་ཏག་མ་ལབ་པའི་རྐྱེན་བྱས་ནས་ཨ་ནི་ཁྱེད་རང་ཚོ་གིས་གཅིག་བྱས་ནས་འདུག་ཕྱིན་བྱེད་དགོས་བྱུང་འདུག་བ། ད་དེ་ཚོ་ཆ་ག་དེ་ང་ཚོ་རྒྱུ་མཚན་འགྲོ་གི་མི་འདུག་ག་རེ་ཟེར་ན་ཡང་མི་མང་ནང་ལོགས་ལ་དོགས་པ་ཟ་མཁན་དེ་འདྲ་ཡོང་གི་འདུག་བ། དེ་འདྲའི་ཁ་ཤས་ལ་ཡང་མེ་ཚིག་པ་ལས་ལྷག་ཞིག་གི་དངུལ་རག་ཨ་ནི་མ་འོངས་པ་དངོས་གནས་དེ་འདྲ་ཅན་བྱུང་ཡང་གཞན་པ་དེ་འདྲ་བྱུང་བ་ཡིན་ན་ཡང་དེ་ལ་དོགས་པ་བྱས་རྗེས་ད་རིང་དེ་ལ་སྤྲད་མཁན་བྱུང་བ་ཡིན་ན་མ་འོངས་པ་སྤྲད་མཁན་མ་བྱུང་བ་ཡིན་ན་ཡང་དཀའ་ངལ་ཅིག་རེད་འདུག་བ། དེ་ཡིན་དུས་ང་ཚོས་འདིའི་འགྲོ་ལུགས་འགྲོ་སྟངས་ཅིག་བཟོས་ན་ཡག་པོ་འདུག་ག་རེ་ཟེར་ན་དེའི་སྔོན་ལ་ད་ང་ཚོ་སྤྱི་ཚོགས་ནང་ལ་ཉམས་མྱོང་ད་ལྟ་གཞོན་ནུ་དེ་ཕེབས་བསྡད་ཡོད་དུས་གཞོན་ནུ་གིས་འདིའི་སྒང་བྱས་ཡོད་རེད། ད་ཁྱེད་རང་ཚོ་དངུལ་བསྡུས་བཞག་ཡོད་དེ་400000་བསྡུས་བཞག་གཞོན་ནུ་གི་རྩིས་ཁྲ་དེ་ནི་ང་ཚོ་མཐོང་ཡོད་མ་རེད། ག་ཚོད་བསྡུས་ཡོད། ག་ཚོད་བཀྲམ་ཡོད། ཨ་ནི་མི་ཚང་ད་ལྟ་ཕ་གིའི་ཧི་མ་ལ་ཡ་གི་ཡང་ཁོ་ཚོ་ཁག་ཅིག་གིས་ཡང་11000་བསྡུས་བྱས་ཀེ་ཤི་རང་ཕུལ་བ་ཅིག་ངོ་དེབ་ནང་ལོགས་ལ་སྐུ་ངོ་ནང་སྲིད་དྲུང་ཆེ་ང་བཏང་ཡོང་གི་འདུག་ད་ཁྱོན་བསྡོམས་ནས་ཁོ་ཚོ་ལ་ག་ཚོད་རག་ཡོད་རེད། ཁྱོན་བསྡོམས་ནས་ཁོ་ཚོ་ལ་ག་ཚོད་གྱོང་འགྲོ་ཡོད་རེད། འདི་གསལ་པོ་བྱས་ནས་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། བྱས་ཙང་ང་ཚོ་ཁ་རའུ་ཌི་ཕན་ཌིང་འདི་ཡག་པོ་རེད་ལབ་ཀྱི་ཡོད། མི་མང་གི་བོད་པ་གཅིག་གིས་བོད་པ་གཞན་པ་ལ་རོགས་པ་བྱེད་ཡ་དེ་ཡག་པོ་རེད། དགའ་བསུ་ཡོད། བཀའ་ཤག་གི་རྒྱབ་སྐྱོར་ཡོད། ཡིན་ནའི་འདི་འགྲོ་ལུགས་འགྲོ་སྟངས་ཅིག་བཟོ་དགོས་ཀྱི་འདུག་འགྲོ་ལུགས་འགྲོ་སྟངས་ག་འདྲས་བཟོ་དགོས་ཀྱི་རེད་ཟེར་ན། གྱོང་གུན་ག་པར་ཕྱིན་པའི་ས་ཆ་དེ་ལ། དེའི་གི་ས་གནས་འགོ་འཛིན་དེ་ལ་ངེས་པར་དུ་ལན་སྤྲད་དགོས་ཀྱི་འདུག་ས་གནས་འགོ་འཛིན་དེ་ཡང་དེ་གི་ལས་ཀ་བྱེད་སྟངས་དེ་ད་ཁ་སང་གྲོས་ཚོགས་ནང་ལ་ཞུས་ཡོད། ནང་སྲིད་བཀའ་བློན་གྱིས་ཕལ་ཆེར་མངགས་ཡོད་ཀྱི་རེད་བསམ་གྱི་འདུག་མ་འོངས་པ་གྱོང་གུན་གཅིག་ཕྱིན་པ་ཡིན་ན་དང་པོ་གྱོང་གུན་ག་ཚོད་ཕྱིན་ཡོད་རེད་ལབ་འདི་ཧ་གོ། དཔེར་ན། མ་གིའི་སྐད་ཆ་བཤད་དུས་ད་ལྟ་ཨམ་བ་ལ་སྐད་ཆ་བཤད་དུས་ཙམ་པ། ད་ང་སུ་ཊར་ཚོང་ཁང་འགྲོ་མྱོང་མ་རེད། ཁྲོམ་ས་རེ་རེ་རེ་ལ་ཉི་མ་རེ་རེ་རེ་ལ་ཅ་ལག་ག་ཚོད་བཞག་གི་ཡོད་མེད་ངས་ཤེས་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ངས་ཤེས་མཁན་གཞན་པ་དེ་འདྲ་ལ་སྐད་ཆ་དྲིས་དུས་ད་ཉི་མ་གཅིག་ལ་ཚོང་རྒྱག་ཡས་ལ་ཁྲོམ་ས་ད་ཚོང་ཁང་ག་རེ་ཡོད་པ་ཡིན་ན་དེའི་ནང་ལོགས་ལ་100000་གཅིག་ཅ་ལག་ད་འདི་ལྷག་ད་ཞེ་དྲག་ཞེ་དྲག་བཞག་གི་ཨ་ཡོད། ཉི་མ་རེ་རེ་རེ་གི་ཚོང་ཡས་ཡོད་རེད་བ། 100000་བརྒལ་ཡོད་རེད། ཁྲོམ་ས་རང་10་བཞག་གི་རེད། ཁྲོམ་ས་ཆེན་པོ་ཞིག་ཡོད་རེད། ད་དེ་རིང་གང་ཞིག་ཁྱོད་ཚོ་ཉི་མ་རེ་རེ་བཙོང་ཡ་ཁྲི་འབུམ་10 10་བཞག་གི་ཡོད་ན་རེད་བ། ཨ་ནི་ལོ་གཅིག་ལ་ཚོང་ག་ཚོད་རྒྱག་གི་ཡོད་ན་ཀོ་རོར་མང་པོ་རྒྱག་གི་ཡོད་རེད་བ། དེ་འདྲ་ད་གང་ཞིག་ད། ད་ཡང་ངས་སྐད་ཆ་དྲིས་ས་ད་ད་ལྟ་ཚོགས་གཙོ་གིས་100000་གི་བཞག་ཁྲོམ་ས་གཅིག་ལ་10000་བཞག་གི་ཡོད་ལབ་དུས་ཙམ་པ་ལ་ཉེན་ཁ་ཆེ་པོ་དཔེ་རེད་བ། བསམ་བློ་བཏང་དགོས་འདུག་བ། སི་ཊོག་དེ་གས་དེ་ཅ་ལག་གི་ཟོག་དེ་གས་དེ་ཕར་བཞག་ས་ཁ་ཁ་ཅིག་ལ་བཞག་པ་ཡིན་ན། དེ་མེ་ཚིག་པ་ཡིན་ན་ཕ་གི་ཚིག་གི་མ་རེད་བ། ད་ད་ལྟ་ཁ་སང་ལབ་ཡ་ཁྲོམ་སའི་འཁྲིས་དེ་ནང་ལ་ཡ་ཅ་ལག་བཞག་བཞག་ལབ་ཀྱི་ཡོད་རེད་བ། ད་ལྟ་ཁྱེད་རང་དེ་ཨམ་བ་ལ་གཅིག་པོ་ལབ་ཀྱི་ཡོད་མ་རེད་བ། སྤྱི་བཏང་ཁོ་རང་། ཁོང་ཚོའི་གི་ཁྲོམ་ས་སའི་ཛི་ཡོད་རེད་བ། 10 by 16་རེད་ཁོང་། ད་རྒྱབ་ལོགས་ལ་སི་ཊོག་བྱས། ད་དེ་ཚོ་བསམ་བློ་བཏང་དགོས་འདུག་དེ་ཚོ་ད་རིང་གི་ཉམས་མྱོང་འདི་ལ་གཞི་བཞག་ནས་མ་འོངས་པ་ཅ་ལག་ཚང་མ་ས་ཆ་གཅིག་ལ་བཞག་དགོས་རེད་བཞག་དགོས་མ་རེད། 10000་དེ་འདྲས། ཨ་ནི་མེ་ཚིག་དུས་ཙམ་པ་10000་ཚང་མ་ཚིག་འགྲོ་གི་ཡོད་རེད་བ། ཨ་ནི་ད་ལྟ་སུ་ཊར་གི་ཚོང་གི་ད་མཇུག་བསྡུ་བ་འཁེལ་བསྡད་ཀྱི་ཡོད་རེད། དེ་དུས་ཙམ་པ་ལ་ཅ་ལག་དེ་ག་ཉར་གི་ཡོད་རེད། ད་ངས་འདི་ལབ་ཡ་ག་རེ་ལབ་དགོས་རེད་ཟེར་ན་ཁྱེད་རང་ཚོས་ཀྱི་འགྲོ་ལུགས་ནང་ལོགས་ལ་གཅིག་བཟོས་ནས་སུ་ཊར་ཚོང་པའི་གི་ཚོགས་མི་ནི་ཡོད་པ་རེད་བ། དེ་ཡིན་དུས་ཉི་མ་15་15་མཚམས་ནས་ཡང་མིན་ན་ཉི་མ་10་10་མཚམས་ནས་སི་ཊོག་རེ་རེ་ལེན་ནས། སོ་སོ་སོ་གི་རི་ཀོཌ་ཉར་ན་འགྲིག་གི་རེད་བ། ཕ་གིའི་གི་སུ་ཊར་ཚོང་པའི་གི་ཚོགས་པ་གི་ཚོགས་པ་ཅིག་ཚོགས་གཙོ་ཅིག་ཡོད་རེད་བ། དེ་ཉི་མ་10་10་གི་སི་ཊོག་རེ་རེ་ལེན་པ་ཡིན་ན་ད་མེ་འདྲ་བོ་ཞིག་ཚིག་པ་ཡིན་ན་སྐབས་དེ་དུས་ཙམ་པ་མི་དེ་ལ་ཅ་ལག་ག་ཚོད་ཡོད་རེད་དེ་ལབ་ཡ་ཡོད་རེད་བ། ཁ་སང་ཨམ་བ་ལ་གིས་ལབ་གི་མི་འདུག་ཟེར་བ་དོ། སྐད་ཆ་དྲིས་དུས་ཁྱེད་རང་དེ་ག་ཚོད་ཡོད་ཟེར་ལབ་དུས་ལབ་གི་ཡོད་མ་རེད་ནི། ང་ཚོ་ལ་མ་ལབ་ན་ང་ཚོ་ག་འདྲས་ཞིབ་འཇུག་བྱེད་དགོས། ག་ཚོད་གྱོང་ཕྱིན་ཡོད་མེད། གཞི་ནས་ཨ་ནི་ཁོ་ཚོས་འགན་འཁྱེར་བྱས་གཅིག་ཡར་མར་བྱས་ད་54,000་ཅིག་བཤད་ཀྱི་ཡོད་རེད། 96,000་ཅིག་བཤད་ཀྱི་ཡོད་རེད། དེའི་བར་ལ་400,000་ཁྱད་པར་ཡོད་རེད། ད་ལྟ་དེ་རག་ཚར་རྒྱུ་དེ་ད་དེ་40་ཅིག་ཐོན་ཡོང་གི་རེད། ཁ་ཆེན་10་འདུག་གཞོན་ནུ་ག་ཚོད་ཡོད་ནའི་དེ་གས་ཚང་མ་འདུག་བྱས་བྱས། ཨ་ནི་ཡང་ཚོགས་པ་གཞན་པ་ཚོ་གས་མང་པོ་འདུག་པ་ཡིན་ན་མང་པོ་ལྷག་པ་ཡིན་ན་ཡང་དེ་རྙོག་དྲ་རེད་དོ། ཁ་སང་ཉི་མ་མོན་གྷོ་ར་ཇ་དེ་ད་ཁྱོད་རང་ལ་80་ཚར་ཚར་རག་སོང་ཨ་ཟེར་ལབ་དུས། ད་112་ཡིན་གཅིག་རག་ཡོད་རེད་བསམ། ད་དེ་ལྷག་མ་དེ་གཞན་པ་ཅིག་ལ་སྤྲད་ན་ཟེར་དུས་ཨ་མོ་མ་རེད་ཟེར། དེ་ང་ཚོའི་ཆེད་དུ་སློང་བ་རེད། ངའི་ཆེད་དུ་སློང་བ་དེ་ང་རང་དགོས་ཡོད་ཟེར་གི་ཟེར། དེ་བཟང་སྤྱོད་རེད་འདུག་བས་ད། དེ་འདྲས་མེད་དུས་ཙམ་པ་ང་ཚོ་སྤྱི་སྙོམས་བྱེད་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་འགྲོ་ལུགས་འགྲོ་སྟངས་ཅིག་བཟོ་ཐུབ་པ་ཡིན་ན་ཡག་པོ་ཡོད་རེད། དེ་དེ་འདྲས་ཅིག་བཟོ་ཐུབ་པ་ཡིན་ན་སི་ཊོག་ཁོ་ཉི་མ་10་10་སི་ཊོག་རེ་རེ་ཉར་བཅུག་དེ་ཁོ་རང་ཚོགས་པ་སོ་སོ་སོ་འགྲོ་མ་དེ་ཚོགས་པའི་གི་ཚོགས་གཙོ་ཡིན་ནའི་ཁྱེད་རང་ཚོ་འགན་འཛིན་ལྷན་ཚོགས་སུ་ཕར་ས་ཆ་བགོ་བཤའ་རྒྱག་གི་ཡིན་ན་རེད། ག་རེ་བྱེད་ཀྱི་ཡིན་ན་རེད། དེ་ཉི་མ་དེའི་ཉི་མ་དེ་ལ་ཚོང་ཁང་དེ་ག་དེ་ག་ལ་སི་ཊོག་དེ་ག་དེ་ག་ཡོད་ཟེར་ནས་བཏང་བཞག་པ་ཡིན་ན། གོད་ཆག་ག་དུས་བྱུང་འགྲོ་ཡོད་ཧ་གོ་མ་རེད། མ་བྱུང་ན་ནི་ཡག་ཤོས་རེད། ང་ཚོ་རེ་ཀོཌ་བྱས་ལྷག་གི་རེད། ཨ་ནི། བྱུང་བ་འདྲ་བོ་ཕྱིན་པ་ཡིན་ན་གང་དཀའ་སེལ་ཐབས་ལམ་འདྲ་བོ་དེ་ཅིག་ལམ་སང་སྟོན་ཆོག་ཆོག་ཅིག་ནང་སྲིད་ཡིན་ན་ནང་སྲིད་ལས་ཀ་བྱེད་ཐུབ་ཅི་མི་འདུག་ཁག་པོ་ཞེ་པོ་འདུག་ད་དེ་སྐུ་ངོ་ནང་སྲིད་དྲུང་ཆེ་དེ་ཕེབས་བསྡད་ཤག་ང་ཚང་མ་ལ་ཤེས་ཀྱི་ཡོད་རེད། དཔེར་ན་ལ་དྭགས་ལ་ཡིན་པ་ཡིན་ན། ར་ལུག་ཤི་བསྡད་ཀྱི་ཡོད་རེད། ཉི་མ་རྟག་པར་ཤི་བསྡད་ཀྱི་ཡོད་རེད། 10 20 30་ཤི་བསྡད་ཀྱི་ཡོད། ད་ཏག་ཏག་ཅིག་སུ་གཅིག་གིས་བཤད་ཐུབ་ཀྱི་ཡོད་མ་རེད། སང་ཉིན་ག་ཚོད་ཤི་གི་ཡོད་མེད། དེ་བྱེད་དུས་ད་རོགས་པ་ག་ཚོད་བྱེད་དགོས་ཀྱི་ཡོད་མེད་དེ་ཧ་གོ་གི་ཡོད་མ་རེད། ཨ་ནི། ཁ་ཤས་ཀྱིས་ཕྱིན་ཁ་ཐུག་སྤྲད། ཁ་ཤས་ཀྱིས་ཡང་ཅི་ཅི་ཅིག་ད་ཅི་འདྲ་མི་འདྲ་མང་པོ་ཞེ་པོ་བྱེད་དུས་ཙམ་པ་ད་ནང་སྲིད་ལས་ཁུངས་མགོ་སྦོས་བསྡད་ཡ་རེད་མ་གཏོགས་ཅིག་གིས་བྱེད་ཤེས་ཡ་མི་འདུག་ནང་སྲིད་ལས་ཁུངས་ནས་ད་ཛ་དྲག་གི་བྱེད་དགོས་ཡ་འདུག་ཅིག་ར་ལུག་རོ་ཚོ་སྦས་ས་དང་དེ་ཚོ་ས་གནས་འགོ་འཛིན་གྱིས་ཡར་མར་ཐབས་ཤེས་བྱེད། ནང་སྲིད་བརྒྱུད་ནས་འདུག་བྱས་མ་གཏོགས་ཅིག་གིས་ད་དངོས་གནས་ཀྱི་རོགས་པ་བྱེད་དགོས་ཡ་འདུག་ཏག་ཏག་ཅིག་ཚད་ལྡན་བྱེད་ཐུབ་ཀྱི་མི་འདུག་བ། དེ་ཚོ་ང་ཚོ་འགྲོ་ལུགས་འགྲོ་སྟངས་ཅིག་བཟོ་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད་བསམ་སོང་། ཨ་ནི་ཁྲོམ་སའི་སྐོར་དེ་ལ་ད་ང་ཚོ་ཚང་མ་ལོ་ཐབས་ཤེས་བྱེད་ནས་བྱས་རེད་མ། མི་གཉིས་བསྐོ་བའི་རྒྱུ་མཚན་རང་གིས་ཁྲོམ་ས་རག་གི་རེད་ཟེར་ནས་ང་ཚོ་ཞུ་ཐུབ་ཀྱི་མ་རེད་བ། ད་ཁྱེད་རང་ཚོ་ལ་ཡ་ཅིག་རྒྱུག་རོགས་རོགས་བྱེད་རོགས་ཅིག་ལམ་ཁ་ཡིན་ནའི་ང་ཚོ་ཅིག་ད་ཁྲོམ་ས་འདི་རག་ཡ་ལ་ཡ་ང་ཚོ་ཐབས་ཤེས་རེ་བ་འདུག་མི་འདུག་དང་པོ་འདི་ལྟ་དགོས་རེད་བ། ས་གནས་ཚང་མ་ལོ་ལ་རག་གི་རེད་ཟེར་ང་ཚོ་ལབ་ཐུབ་ཀྱི་མ་རེད་བ། རེ་བ་ཡོད་དང་མེད་དེ་བལྟས། རེ་བ་ག་བ་ཆེ་ཡ་ཡོད་པ་ཡིན་ནའི་དེ་ལ་ང་ཚོ་འབད་བརྩོན་སྔོན་ལ་བྱེད། དེ་ལ་བྱས་ནས་ཨ་ནི་དེ་ནས་ཨ་ནི་རིམ་པ་འདྲ་བོ་དེ་ག་འདྲས་ག་འདྲས་དེ་ལམ་ཁ་འདྲ་བོ་དེ་ག་འདྲས་ག་འདྲས་རེད་འདུག་དེ་ཚོ་ལམ་ཁ་ག་འདྲས་བཤང་དགོས་ཀྱི་འདུག་སུ་སུ་ཐུག་དགོས་ཀྱི་འདུག་དེ་ཚོ་ཕར་ཚུར་ཏག་ཏག་ཅིག་ཧ་གོ་བ་ཡིན་ན། མཚམས་མཚམས་ང་ཚོ་དཔེར་ན་ཁ་སང་དེ་འདྲ་འདྲ་བོ་རེད། མ་གིར་ང་ཨོ་རི་ས་ཕྱིན་པ་ཡིན། ཨོ་རི་ས་ད་ཁྱེད་ཚོ་ས་གནས་འཐུས་ཚོགས་ཚོགས་གཙོ་གིས་ཁྱོད་ཚོ་སུད་ཚོང་ཚོགས་པ་ནང་ཡོད་རེད་པ། དེ་ཁོ་རང་བི་ཇེ་ཝ་ཌ་ཚོང་རྒྱག་གི་ཡོད་ཟེར། ཟླ་བ་གཉིས་རིང་ང་ཁྲོམ་ས་ཆེད་དུ་རྒྱུགས་པ་ཡིན། ག་རེ་ཟེར་ན་སྔོན་མ་ས་ཆ་དེ་རག་མ་སོང་། ད་ས་ཆ་གསར་པ་དེ་ལ་ཟླ་བ་གཉིས་རིང་ལ་རྒྱུགས་ནས་དོན་དག་མ་སོན་པ་བྱས། ཨ་ནི་ཕ་གིའི་རྗེ་རང་དགོན་པའི་གི་འཇིགས་མེད་རིན་པོ་ཆེ་ལ་ཞལ་པར་ཅིག་ཕུལ་བཞག་འདུག་བ། འཇིགས་མེད་རིན་པོ་ཆེ་ཞལ་པར་ཅིག་ཕུལ་དུས་འཇིགས་མེད་རིན་པོ་ཆེ་གིས་ཕ་གིའི་ངོ་ཤེས་པ་ཅིག་ལ་ཁ་པར་བཏང་། སང་ཉིན་ད་ག་རང་འགྲིག་ས། ད་ཁོང་ཚོ་ཟླ་བ་གཉིས་དཀའ་ལས་བརྒྱབ་པ། ངོ་ཤེས་པ་ཅིག་རྒྱུས་ས་འདི་ཏག་ཏག་ཅིག་ཡོད་པ་ཡིན་ན། ཆབ་སྲིད་ཡིན་ན་འཛིན་སྐྱོང་ཡིན་ན་རེད། ཅིག་འགྲོ་ས་འདི་ཚོ་ཏག་ཏག་ཧ་གོ་བ་ཡིན་ན། ང་ཚོ་ལས་དོན་སྒྲུབ་ཡས་ལ་མྱུར་ར་འགྲོ་ཆོག་རེད། ཨ་ནི་མི་གཉིས་ཤིག་ད་ག་རང་གི་ཆེད་དུ་ང་ཚོ་ལས་བྱེད་བཞག་བྱས་འགྲོ་ལུགས་འགྲོ་སྟངས་ཚོ་བྱས། ཨ་ནི་ཁྱེད་རང་ཚོ་སོ་སོ་ས་གནས་ཀྱི་གནས་སྟངས་རྒྱུས་ཡོད་རེད་བ། ནམ་རྒྱུན་ས་གནས་དཔོན་རིགས་ཚོ་མཉམ་དུ་འབྲེལ་བ་ཞིག་བྱེད་བསྡད་ཀྱི་ཡོད་རེད། དེ་འདྲས་བྱས་བྱས་ད་ང་ཚོ་ག་ལེ་ག་ལེ་བྱས་ནས་ད་རྒྱུན་གནས་ཐུབ་དགོས་ཀྱི་ཡོད་ན་སུ་རག་ཚོང་དེ་རྒྱུན་རིང་པོ། ད་འདི་ད་ལྟ་འཕྲལ་སེལ་འཕྲལ་སེལ་གྱི་ས་ཆ་རག་ཡག་གི་ཙམ་ཅིག་རེད། ཁ་སང་ང་ཚོ་འདོད་པ་འདི་ག་དུས་ཡིན་ནའི་ཁྲོམ་ཡག་ཤོས་དེ་ལ་རག་དགོས་ཀྱི་ཡོད་རེད་ད། ང་ཚོ་དགོས་ཡ་དེ་ད་ཕ་གིའི་རྒྱལ་ས་གི་དཀྱིལ་དེ་ལ་རག་དགོས་ཀྱི་ཡོད་རེད་ད། ད་ལྟ་ཡོད་རྒྱུ་དེ་ནས་ཕར་ཅིག་སྤོ་ལབ་ན་དཔེ་མི་སྲིད་དཀའ་ལས་ཁག་པོ་ཡོད་རེད། ཨ་ནི་བསྡད་ས་ཁོ་རང་མེད་ན་མ་དཔེ་རང་དཔེ་རེད་བ། ཨ་ནི་ས་ཆ་སྤྲད་ཡོང་དུས་ནི་ག་དུས་ནས་ང་ཚོ་ལ་ཁུག་ཀྱོག་ཅིག་མ་གཏོགས་སྤྲད་ཐུབ་ཀྱི་མ་རེད། ག་རེ་ཟེར་ན་ད་སྔོན་མ་ས་ཆ་ཚོ་ང་ཚོ་ཡག་པོ་བདམས་ཐུབ་ཡོད་མ་རེད། དེ་དུས་ནི་ཐབས་ཤེས་བྱས་ཡོད་མ་རེད། གྲོང་ཁྱེར་ཆེར་འགྲོ་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡ་ད་མཐར་ཁོ་ཕྱི་ལོགས་ཅིག་སྤྲད་དུས་ཙམ་པ་ལ་ད་མི་དགོས་ཕན་ཐོགས་ཀྱི་མི་འདུག་ཟེར་ལབ་ཀྱི་ཡོད་རེད། ད་དེ་འདྲ་ཅིག་སྤྲད་པ་ཡིན་ནའི་ཐབས་ཤེས་ཅིག་བཏང་བྱས་ཡ་མ་འོངས་པ་ག་རེ་བྱེད་ཡ་འདུག་བསམ་བློ་ཞིག་བཏང་ན། ད་ལྟ་ལམ་སང་མ་ཕན་ནའི་ལོ་གཉིས་གསུམ་བཞི་རྗེས་ལ་ཕན་སྲིད་ཀྱི་རེད་བ། དེ་ཚོ་རྒྱ་ཆེར་ཆེར་འགྲོ་གི་རེད། འདི་བརྟན་པོ་ཅིག་རག་ཡ་ལ་ག་རེ་བྱེད་ཡ་འདུག་ད་ཡིན་ནའི་སུ་རག་ཚོང་ས་དེ་ཚོ་ཡང་ཞེ་པོ་བརྟན་པོ་ཡག་པོ་སྐྱིད་པོ་དེ་འདྲ་ཆགས་པ་ཡིན་ན་ཡང་ང་ཚོ་གཞིས་ཆགས་ཀྱི་མི་ཚུར་གནས་དེ་ལས་ག་ཚོད་ཅིག་ཕན་གྱི་ཡོད་གནོད་ཀྱི་ཡོད་དེ་ཚོ་ཧ་གོ་གི་མི་འདུག་ད་དེ་ཚོ་ཡང་ང་ཚོ་ཞིབ་འཇུག་བྱས་ན་མ་གཏོགས། ཕ་གིའི་སུ་རག་ཚོང་ས་དེ་སྐྱིད་ཐག་ཆོད་བྱས་ལོ་གང་འཚམ་ཕ་གིར་བསྡད། ཨ་ནི་གཞིས་ཆགས་ལ་ལོ་གསར་གཅིག་པོ་ཅིག་ཡོང་བྱས་འདུག་བྱས་བསྡད་པ་ཡིན་ན་ཨ་ནི་སྤུ་གུ་ཚོ་ཡང་གཞིས་ཆགས་སྐྱེལ་གྱི་མ་རེད་བ། སུ་རག་ཚོང་ས་ཆ་སྐྱེལ་གྱི་རེད་བ། ཨ་ནི་ཕ་གིར་བསྡད་ཡང་རྒྱ་གར་སློབ་གྲྭ་ལ་བཏང་། བོད་ཡིག་མ་ཤེས་བོད་སྐད་མ་ཤེས་ཡང་དགེ་རྒན་གཅིག་བཏང་དགོས་ཡོད་ལ་སྤུ་གུ་རེ་དགེ་རྒན་རེ་ང་ཚོ་བཏང་ཐུབ་ཡ་ཁོ་རང་ཡོད་མ་རེད་བ། ཕ་མས་འགན་མ་འཁྱེར་བ་ཡིན་ན། འོ་དེ་ཚོའི་གི་གནས་སྟངས་མང་པོ་ཅིག་བསམ་བློ་བཏང་དགོས་ཀྱི་འདུག་བྱས་ཙང་དེ་མི་གཉིས་དེ་བསྐོ་ཡ་དེ་ང་ཚོ་གཏན་འཁེལ་བ་རེད། ད་ད་རིང་ཚོགས་འདུ་འདི་བརྒྱུད་ནས་ཞུས་ན་འགྲིག་འདུག་ཁོང་བཀའ་དྲུང་དང་ཁོང་དྲུང་ཆེ་རྣམ་པ་གསུམ་ནི་བསྡད་འདུག་ཨ་ནི་གནས་སྤོས་ཚོགས་ཆུང་གི་ཁོང་ཚོ་ཚོགས་མི་རེད། དེའི་ནང་ལོགས་ནས་ད་ཅིག་སུ་རག་ཚོང་པའི་གི་གནས་སྟངས་དང་བེང་གའི་ཅིག་དཔོན་རིགས་ཚོ་འབྲེལ་བ་བྱེད་ཡ་གི་ལས་བྱེད་ད་ལྟ་གནས་རིམ་འབྲིང་བ་གཉིས་ཅིག་བཞག་ཡོད་རེད། དེ་གཉིས་ནི་ཡང་མི་འོས་པ་ཅིག་སུ་བཏང་དགོས་འདུག་ད་ཁོང་རྣམ་པ་ཚོ་ཐག་གཅོད་ཀྱི་རེད། མི་གས། འདི་བྱེད་ཡ་དེ་གཅིག་བྱས། ཨ་ནི་མ་རྩ་སྐོར་དེ་ད་ངས་ནམ་རྒྱུན་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་མ་རྩ་དཀོན་པོ་ཡིན་པ་དེ་ཞེ་དྲག་བརྩི་གི་མེད། མ་རྒན་རུ་ཀོ་པ་ར་ལ་པེ་ཤ་བླུགས་བསྡད་མཁན་དེ་འདྲ་ཡོད་རེད། ད་འདྲ་མི་འདྲ་ཡོད་རེད། ད་ལྟ་འདི་བྱེད་དུས་ཙམ་པ་བོད་པའི་སྤྱི་ཚོགས་ནང་ལ་མ་རྩ་དངོས་གནས་བྱས་ན་ངས་སྐྱོན་ཆེན་པོ་ཞིག་མཐོང་གི་མེད་དེ། ད་ ཡིན་པ་ཡིན་ནའི་མེད། འགའ་ཤས་དངོས་གནས་དྲང་གནས་ཀྱི་དཀའ་ངལ་དེ་འདྲ་ཡོད་སྲིད་ཀྱི་རེད། དེ་ཚོ་ཕྲན་ང་དེ་ལ་ངས་ལབ་ཀྱི་ཡོད། ད་ང་ཚོ་རོགས་བྱེད་དགོས་ས་དེ་གས་དེ་དངོས་གནས་དགོས་མཁོ་ཡོད་མཁན་དེ་གས་དེ་ལ་རོགས་བྱས་པ་ཡིན་ན་ཕན་ཐོགས་ཅིག་ཡོད་རེད། དགོས་མཁོ་ཡོད་མཁན་དེ་ལ་རོགས་བྱས་པ་ཡིན་ན་ཕར་ཕྱོགས་དེ་ལ་རོགས་བྱེད་བྱུང་བསམ་པའི་བསམ་བློ་ཅིག་ཡོད་རེད། སྐུ་ངོ་ཟླ་བ་ཚེ་རིང་ལ་ཀོ་རོར་1་ཡོད་རྒྱུ་ཅིག་ལ་ང་ཚོས་ཁྲི་5་སྤྲད་པ་ཡིན་ན་ཁོ་ཚོས་སྤུ་གུ་རྩེད་མོ་འདྲ་བོ་བརྩི་གི་རེད་བ་ལ། ང་ཁྲི་5་མེད་རྒྱུ་ཅིག་ག་ལ་ཡ་ཁྲི་5་སྤྲད་པ་ཡིན་ན། བཀའ་དྲིན་ཆེ་བསམ་གི་རེད་བ་ད། དངོས་གནས་དགོས་ཟ་ཡ་བཏུང་ཡ་མེད་མཁན་ཅིག་ནད་པ་དཀའ་ངལ་ཡོད་རྒྱུ་ཅིག་ཡིན་པ་ཡིན་ན་ཁོ་རོགས་བྱས་པ་ཡིན་ནའི་ད་ད་རིང་བཀའ་དྲིན་ཆེ་སོང་ཟེར་ནས་ཁོ་དགོས་མཁོ་དེ་དགོས་མཁོ་མེད་མཁན་ཅིག་ལ་ཕར་ག་ཚོད་ཕུལ་བ་ཡིན་ན་ཁོ་ཆོ་ཡོད་མ་རེད། ད་འདོད་ཁོ་ང་ཅིག་སྤྲད་ག་བྱེད་ཀྱི་འདུག་ཟེར་བྱས་ཁོ་ང་སྐྱོ་པོ་རེད་བསམ་གི་ཡོད་ན་ཟེར་དེ་འདྲ་བསམ་སྲིད་ཀྱི་རེད་ད། དེ་ཡིན་དུས་ང་ཚོ་སུ་ར་ཚོང་པ་ཚོ་ཡིན་པ་ཡིན་ནའི་མ་རྩ་དངོས་གནས་དྲང་གནས་དཀའ་ངལ་ཡོད་མཁན་དེ་གས་དེ་ཞུས། ཁ་སང་ངས་ཁ་སང་བོད་ས་གནས་གཅིག་ལ་འགྲེལ་བཤད་བརྒྱབ་པ་ཡིན། ཁྱེད་རང་ཚོས་ཀྱི་དེ་དུས་དང་པོ་སུ་ཐུག་ག་ཡོང་བ་རེད། མི་གསུམ། ཁྱོད་ཚོ་རྒྱུན་ལས་གསར་པ་དང་ཟླ་བ་བརྒྱད་པ་འགྲོ་ཡོད་མ་རེད། སུ་རེད། ཁྱོད་ཚོ་གསུམ་བསྡད་ཡོད་པ། ཁོ་ཚོ་གསུམ་བསྡད་དེ་གཉིས་བསྡད་འདུག་ཨ། གཅིག་སྐབས་བཞི་པའི་གི་དེ་ཁོ་ཚོ་གསུམ་ཀ་ཕེབས་སོང་། དེ་ངས་སྒྲུང་དེ་བཤད་བསྡད་ཀྱི་ཡོད། ང་ཚོ་ངོ་ཚ་དགོས་ཡ་སྐད་ཆ་གང་ཡང་མ་རེད། ང་ཚོ་དངོས་ཡོད་གནས་ཚུལ་རེད་བ། ད་ལྟ་དེ་གྲངས་ཀ་གསུངས་པ་ནང་བཞིན་3700་ཡོད་གསུངས་འདུག་མི་ཚང་། དེ་དུས་རེད་བ། དེ་དུས་3700་ཡོད། ད་བྱུང་ན་མི་རེ་རེ་འབུམ་ལྔ་ལྔ་གཡར་རོགས་བྱེད་གསུངས་རེད། ད་རིང་གི་དེ་ལ་རེད་བ། མ་བྱུང་ན་འབུམ་གཉིས་གཉིས་གཡར་རོགས་བྱེད། ད་ཁྱེད་རང་ཚང་མ་ལོ་ཚོང་པ་རེད་བ་ཞུ་ཡིན། རྩིས་རྒྱག་དགོས་བྱུང་ན་ཟུར་ར་པིས་ཚོང་ཡ་ད་ཉག་ཉག་དོ་པོ་རེ་རེ་ག་ཚོད་འགྲོ་གི་ཡོད་མེད་ཁོ་ཚོ་ཉག་སོང་མ་ཏག་ཏག་ཧ་གོ་རེད། ག་ད་ཁྱིམ་ཚང་3700་ལ་འབུམ་གཉིས་གཉིས་གཡར་བ་ཡིན་ན་འབུམ་ག་ཚོད་ཆགས་སོང་ཟེར་ལབ་ཡིན་ད། འབུམ་7400་རེད་བ་ད། འབུམ་7400་ལབ་དུས་ཀོ་རོར་74་རེད་བ། ད་ཀོ་རོར་74་དང་པོ་ང་ཚོ་ལ་དགོས་རེད་བ། དཔལ་འབྱོར་ལས་ཁུངས་ལ། དཔལ་འབྱོར་ལས་ཁུངས་ཡིན་ན་རེད། ནང་སྲིད་ཡིན་ན་རེད། ག་རེ་ཡིན་ན་གཅིག་ལ་དགོས་རེད་བ་ད། དེ་པེ་ཤག་ཀོ་རོར་74་མེད་ན་དེ་ང་ཚོ་ལ་གཡར་རོགས་བྱེད་ཟེར་ནས་ད་ང་ཚོ་གོ་ཐུང་ཐུང་ཐུང་སྤུས་ནས་གཡར་བ་ཡིན་ནའི་ཁོ་ཀོ་རོར་སླེབས་ཡ་ཡོད་མ་རེད། ད་བྱེད་ཡ་གང་ཡང་མི་འདུག་བ། དེ་ཡིན་དུས་ངས་དངོས་ཡོད་གནས་སྟངས་དེ་མཁྱེན་དགོས་ཀྱི་འདུག་ཟེར་ནས་ཨ་ནི་གྲོས་ཚོགས་ལས། དེ་ག་རེ་ཟེར་རེད། ང་ཚོ་མ་དངུལ་གནས་སྟངས་སྟོན་ཡ་ཚོ་གས་ག་རེ་ཟེར་ན་མི་མང་གིས་མཁྱེན། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ད་ཁོ་དོ་སྣང་གནང་མཁན་ཡིན་ན་ཁོ་སྤྱི་ཡོངས་ཀྱི་འདི་ནང་ལ་ཡོད་ཡོད་པ་རེད། ཡིན་ནའི་གཟིགས་བདེ་པོ་ཡོང་ཡ་གི་ཆེད་དུ་སྟོན་དགོས་ཡ་གི་རྒྱུ་མཚན་འདྲ་པོ་དེ། ཡིན་ནའི་མ་ཞུ་བ་ལ་ཨ་ལ་ཆུ་མིག་གི་ཆུ་འགོ་ནས་ཆུ་ག་ཚོད་ཡོང་གི་འདུག་དེ་ད་ཧ་གོ་དགོས་རེད་མ་གཏོགས་ཅིག་ཆུ་ལི་ཊར་5་མ་གཏོགས་ཡོང་གི་མེད་པ་བྱས། ཨ་ནི་ལི་ཊར་50་དགོས་ཀྱི་ལབ་ན་ཡོང་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་གནས་བབ་འདྲ་བོ་ཕྱིན་པ་ཡིན་ནའི་ད་ད་ལྟ་གངས་ལྗོངས་ཀྱི་སྐོར་དེ་གྲོས་ཚོགས་ནང་ལ་ང་ཚོ་སྐད་ཆ་མང་པོ་བྱུང་བ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་ཆུང་བཙུགས་གནང་གི་རེད། ཚོགས་ཆུང་བཙུགས་པའི་རྗེས་ལ་ཐག་གཅོད་ཡ་ཅིག་རེད། ཡིན་ནའི་གངས་ལྗོངས་འདི་ན་ང་ཚོ་ད་ལྟ་བུ་ལོན་སྤྲད་ཡ་ད་དེ་ཚོ་ཞེ་པོ་ཞེ་པོ་ཅིག་ཁྱད་པར་གང་ཡང་འགྲོ་གི་མ་རེད། ག་ཚོད་ཁོ་འབུམ་དྲུག་དང་ཕྱེད་ཀ་རེད། བདུན་ཕྱེད་ཀ་ཅིག་བདུན་ཕྱེད་ཀ་དེ་སྐད་ཆ་རེད། ད་གཞན་པ་ད་ལྟ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནང་ལ་ཡོད་བསྡད་མཁན་དེ་ཀོ་རོར་25་དེ་སྒང་ལ་ད་སྐྱེད་ཀ་ཡར་སླེབས་བསྡད་པ་ཀོ་རོར་30་ཞིག་ཡོད་རེད། འབུམ་3000་ཞིག་རེད། འོ་འདི་ད་ང་ཚོ་མི་མང་ལ་གཡར་གི་ཡོད་རེད། ད་ལྟ་འདི་དཔལ་འབྱོར་ལས་ཁུངས་ཀྱི་གྱོང་ཁྱེར་ནས་གཡར་གི་ཡོད་རེད། ད་སྐྱེད་ཀ་སྒང་ལ། སྐྱེད་ཀ་སྒང་ལ་དཔལ་འབྱོར་ལས་ཁུངས་ཀྱི་1%་ཉུང་མཐའ་ལ་གྱོང་ཁྱེར་ནས་མི་མང་ལ་གཡར་གི་ཡོད་རེད། ད་ཁྱེད་རང་ཚོ་གི་ད་ལྟ་སྐྱེད་ཀ་ཚུར་སྤྲད་གི་ཡོད་བསམ་གི་ཡོད་རེད། ད་འདི་བེང་ལ་སྤྲད་གི་ཡོད་རེད་མ་གཏོགས་ཁྱེད་རང་ཚོ་གི་མ་ལོན་པ་འདི་ང་ཚོས་གསབ་གི་ཡོད་རེད། འོ་འདུག་བྱས་ནས་ད་ལྟ་མི་མང་ལ་ཕན་པ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ད་འདིའི་ནང་ལོགས་ནས་ད་གཞུག་མ་དབྱེ་བ་ཅིག་མ་ཕྱེ་ན། ད་ཤེས་ཡོན་གྱི་སྤྲད་དགོས་ཡོད་ལབ་ཀྱི་འདུག་བུ་ལོན་སྤྲད་དགོས་ཡོད་ལབ་ཀྱི་འདུག་ད་ཤེས་ཡོན་བུ་ལོན་སྤྲད་ཡ་ལ་ཡང་ང་ཚོ་མ་རྩ་ཟུར་དུ་ཡོད་མ་རེད་པ། ད་ཤེས་ཡོན་བུ་ལོན་འདི་གའི་འདི་ནས་སྤྲད་དགོས་ཀྱི་ཡོད་ན། ཨ་ནི་ཨེམ་ཆི་གཅིག་ལ་འབུམ་50་ཟེར་ཡ་དགོས་ཀྱི་ཡོད་ན་འདི་ཚུར་ལོག་ཡ་ལ་ལོ་10་20་འགོར་གྱི་རེད། ད་ཁོ་ཚོང་པ་ལ་བུ་ལོན་གཡར་བ་དང་གཅིག་པ་མ་རེད་པ། ཚོང་པ་བུ་ལོན་གཡར་ན། ཟླ་བ་6་ཡིན་ན་ཁོ་ཟླ་བ་6་ནང་ཚུར་ལོག་ཡོང་གི་རེད། ཤེས་ཡོན་གྱི་བུ་ལོན་ལབ་ཡ་དེ་མི་ཕར་ཕྱོགས་དེ་སློབ་སྦྱོང་ཐོན། ཨ་ནི་དེ་ནས་ཨ་ནི་ལས་ཀ་བྱེད་ཀྱི་བྱེད་ཀྱི་ལོ་རེ་རེ་གླ་ཆ་ནི་ཟླ་བ་ནས་གླ་ཆ་བཅག་གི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 ་བྱེད་འགྲོ་དགོས་དུས་ཙམ་པ་ལོ་10་20་30་དེ་འདྲའི་ཚུར་ལོག་ཡ་ལ་དགའ་གི་ཡོད་རེད། ཨ་རིའི་སྲིད་འཛིན་ཨོ་བྷ་མ་ཅིག་དང་སྲིད་འཛིན་ཆགས་དུས་ཙམ་པ་སྔོན་མ་སློབ་སྦྱོང་བྱེད་ཡ་གི་བུ་ལོན་ད་ལྟ་སློག་རྒྱུ་ལྷག་བསྡད་ཡོད་ལབ་ཡ་ཅིག་སྐད་ཆ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་འདི་ད་མི་ནུབ་ཕྱོགས་ནང་བཞིན་འགྲོ་བ་ཡིན་ན་ཨ་ནི་དངུལ་ཁང་ནང་བཞིན་ཕྱིན་ལོ་མང་པོ་ཅིག་བུ་ལོན་གཡར་དགོས་རེད་མ་གཏོགས་ད་འབུམ་གསུམ་བཞི་འདྲ་བོ་དེ་འདྲ་ཡིན་ན་ཁོ་མགྱོགས་པོ་ཚུར་ལོག་ཐུབ་ཡ་འདྲ་བོ་ཅིག་རེད། ཡིན་ནའི་དེ་ལས་མང་ང་མཐོ་བ་དེ་འདྲ་ཡིན་ན་ཨ་ནི་དེ་ག་ཞིག་གཡར་ཡ་ཡང་ང་ཚོ་ནུས་པ་ཡོད་རེད་ཡོད་མ་རེད། ད་ཞིང་པ་ཚོ་ལ་སོ་ནམ་པ་ལ་གཅིག་གཡར་གི་ཡོད་རེད། སོ་ནམ་པ་ལ་གཡར་ཡ་དེ་ནང་སྲིད་ལས་ཁུངས་ནས་ཡང་གཅིག་གཡར་བསྡད་ཀྱི་ཡོད་རེད། དེའི་གི་རིམ་པ་གཅིག་འགྲོ་བསྡད་ཀྱི་ཡོད་རེད། ད་དེ་ལས་ཆེ་ཆུང་སྣ་ཚོགས་ཡོང་གི་རེད་བ། ད་གཞུང་བ་ཞིང་ཁ་རྒྱ་ཆེན་པོ་བྱེད་ཀྱི་ཡིན་ཟེར་མཁན་ཡང་མཉམ་འབྲེལ་སྡེ་བ་ལ་རོགས་བྱེད་དགོས་ཡ་འདྲ་བོ་དེ་འདྲ་ཡོད་རེད། ད་ག་བ་ཡིན་པ་ཡིན་ནའི་མི་ཚོ་གི་ང་ཚོའི་རེ་བ་རྒྱག་ཡ་ནི་དཔེར་ན་ཆེས་མཐོའི་སྨན་པའི་ལྷན་ཚོགས་ལབ་དུས་ཙམ་པ་ད་སྨན་པ་རྐྱང་རྐྱང་གི་ཚོགས་པ་ཡིན་དུས་ཙམ་པ་ད་འདི་ད་སྐྱོང་དགོས་ཀྱི་མ་རེད་བསམ་བསྡད་དུས་ཙམ་པ་ཡང་དེ་སྐྱོང་དགོས་ཐུག་འདུག་བ། ད་ཚོང་པའི་ལྷན་ཚོགས་ལ་ནི་ད་ཚོང་པ་རྐྱང་རྐྱང་ཅིག་གི་ཚུགས་ད་འདི་ད་ག་བ་སྐྱོང་དགོས་ཐུག་གི་རེད་བསམ་དུས་ཙམ་པ་ད་དེ་སྐྱོང་དགོས་ཐུག་འདུག་བ། ད་སུ་ར་ཚོང་པའི་ད་ག་རང་རེད། ཁྱེད་ཚོ་རྦད་དེ་ཤུགས་ད་ཆེན་པོ་ཞེ་པོ་ཅིག་རེད། ངས་ད་ག་རོབ་རྩིས་འདྲ་བོ་ཅིག་བསྐོར་དུས་ཚང་མ་ཁྱོད་ཚོ་ལོ་གཅིག་ལ་ཨ་རིའི་ཌོ་ལར་ས་ཡ་43་ཚོང་རྒྱག་གི་ཡོད་ས་རེད། ཡིན་ནའི་ད་ལྟ་ང་ཚོ་ཌེ་ཊ་ཡོད་མ་རེད་ད། བོད་པའི་སྤྱི་ཚོགས་ནང་ལོགས་ལ་PhD་བྱེད་མཁན་དཔེ་མང་པོ་ཡོད་རེད། འབུམ་རམས་པ་བྱེད་མཁན་དཔེ་མང་པོ་ཡོད་རེད། བོད་པའི་སྤྱི་ཚོགས་ཀྱི་དཔལ་འབྱོར་གནས་སྟངས་སྒང་ལ་འབུམ་རམས་པ་བྱེད་མཁན་གཅིག་ཡོད་མ་རེད་ད། སུ་གཅིག་ལ་གྲངས་ཀ་ཏག་ཏག་ཅིག་ལབ་ཡ་ཡོད་མ་རེད། ཨ་ནི་ང་ཚོ་གྲངས་ཀ་གལ་ཆེན་པོ་བརྩི་གི་ཡོད་མ་རེད། ད་ཡིན་ནའི་ང་ཚོ་ད་ལྟ་འདི་འགོ་དེ་བཙུགས་ཐུབ་ན། ཡིན་གཅིག་མིན་གཅིག་གཞུང་རང་གི་བྱེད་མ་དགོས་བྱས། དཔེར་ན་ཁྱེད་རང་ཚོ་སུ་ར་ཚོང་ས་ས་ཁུལ་247་དེའི་སྒང་ལ་ཁྱབ་ཁོངས་མ་ཡིན་པ་ཚོ་ཡིན་པ་ཡིན་ནའི་ང་ཚོ་ལ་ཞེ་པོ་ཅིག་ཌི་ཊེལ་དགོས་མ་རེད། ལོ་གཅིག་ནང་ལོགས་ལ་མི་ཚང་ག་ཚོད། མི་ཚང་རེ་རེ་གི་དོ་པོ་ག་ཚོད་ག་ཚོད་བཏོན་ཡོད་རེད། ག་ཚོད་བཙོང་ཐུབ་སོང་ག་ཚོད་ལྷག་སོང་འདི་གཅིག་པོ་བྱུང་ན་འགྲིག་གི་རེད། གཞན་པ་རྩིས་ང་ཚོ་བསྐོར་འགྲོ་གི་རེད། ཚང་མ་ལབ་ཡ་འདོད་པ་ཡོད་པ་དང་ཡང་ཁོ་ཚོ་ད་དེ་ཞེ་པོ་ལབ་ན་ཡང་ཁེ་བཟང་ཞེ་པོ་བཟོ་གི་འདུག་བསམ་ནས། གང་ལྟར་ང་ཚོ་འདྲ་པོ་ཅིག་ཡིན་པ་ཡིན་ན་ག་དུས་ནས་སྐད་ཆ་དྲིས་དུས་ཁ་སང་ཉི་མ་དཔལ་འབྱོར་ལས་ཁུངས་ལས་ང་ཚོ་སྔོན་རྩིས་སྐབས་ལ་ངས་ཁོང་ཁོ་ཚོ་ཡོད་རེད། ང་ཚོ་སྐད་ཆ་དྲིས་བྱས་ད་ད་ལོ་ཚོང་ག་འདྲ་བྱུང་འདུག་སུ་ར་ཚོང་ག་འདྲ་བྱུང་འདུག་དཔལ་འབྱོར་ལས་བྱེད་ཆུང་ང་ཚོ་ཞེ་དྲག་ཞེ་དྲག་གསུང་ཡས་མི་འདུག་ད་དེ་འདི་ནས་མ་རེད་ད། ང་ཚོ་དཔལ་འབྱོར་ལས་ཁུངས་ལས་བྱེད་རེད། ཡིན་གཅིག་མིན་གཅིག་ཧ་གོ་དགོས་རེད་ད། སུ་ར་ཚོང་ག་འདྲས་འགྲོ་གི་འདུག་གྱོང་ལ་འགྲོ་གི་འདུག་པས་ཡག་པོ་འགྲོ་གི་འདུག་ད་ལོ་ཏོག་ཙམ་ཅིག་ས་ཆ་ས་ཁུལ་ག་བ་ག་བ་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་ང་ཚོ་ཤེས་དགོས་ཀྱི་རེད་མ་གཏོགས། སུ་ར་ཚོང་ཡག་པོ་ཆགས་པ་ཡིན་ན་ང་ཚོ་ནང་སྲིད་ལས་ཁུངས་དཀའ་ངལ་ཉུང་རུ་འགྲོ་རེད་ད། དཔལ་འབྱོར་ལས་ཁུངས་དཀའ་ངལ་ཉུང་རུ་འགྲོ་རེད་ད། སུ་ར་ཚོང་ཡག་པོ་མ་བྱུང་བ་ཡིན་ན་ང་ཚོ་དཀའ་ངལ་ཆེ་རུ་འགྲོ་རེད་ད། ག་རེ་ཟེར་ན་མང་ང་ལྟ་དགོས་བྱེད་ཀྱི་རེད། དེ་ཡིན་དུས་སྤྱི་ཚོགས་ཁྱོན་ཡོངས་ཀྱི་གནས་སྟངས་ལྟ་དགོས་ཀྱི་ཡིན་དུས་རྒྱུན་དུ་ནས་ཐུགས་སྣང་ཅིག་གནང་དགོས་ཀྱི་འདུག་ཨ་ནི་ང་ཚོ་ད་ལྟ་ཁྲོམ་སའི་གི་གནས་སྟངས་དེ་ཆ་ཚང་ཅིག་ཞིབ་འཇུག་ཅིག་བྱས་པ་ཡིན་ན་འདི་ང་ཚོ་པྲོ་ཇེཀ་ཟུར་དུ་ཅིག་བཙུགས་དགོས་ས་རེད། ག་ཟེར་ན་འདི་ད་ལྟ་གཅིག་པོ་གི་ཆེད་དུ་མ་ཡིན་པ། ཨ་ནི་ག་ཚོད་རེད། ལོ་5 10་15་ནང་ལོགས་ལ་ག་རེ་ཆགས་ས་རེད། ད་སུ་ར་ཚོང་འདི་ལ་ང་ཚོ་མདུན་ལམ་ཞེ་དྲག་ཅིག་མ་མཐོང་བ་ཡིན་ན་མ་འོངས་པ། ཡང་མིན་ན་ས་ཁུལ་ཡག་ག་ཡག་ག་དེ་བ་ལ་ཡང་མ་རྩ་ཡོད་མཁན་ཚོས་ཀྱིས་པེ་ཤག་བླུགས་བྱས་ཨ་ནི་ཤོ་པིང་ཀོམ་པི་ལེག་སི་རང་ཉོ་ཐུབ་ཀྱི་འདུག་གས་མི་འདུག་གས། ག་རེ་ཟེར་ན་མི་ཉུང་འགྲོ་གི་ཡོད་རེད་པ། ད་ཕྱི་རྒྱལ་འགྲོ་གི་འདུག་ལབ་ཀྱི་ཡོད་རེད། གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་ལབ་ཀྱི་ཡོད་རེད། མི་ཉུང་འགྲོ་གི་ཡོད་རེད་དེ། ཡིན་ན་ཡང་སུ་ར་ཚོང་པ་ཉུང་འགྲོ་གི་མི་འདུག་ཨ། གྲངས་ཀ་རང་ཉུང་འགྲོ་ཡོད་རེད། ད་ཁྲོམ་ས་ཞེ་དྲག་ཉུང་འགྲོ་ཡོད་མ་རེད། ཁོང་ཚོ་ཟིན་བསྡད་ཡོད་རེད། མི་ཚང་རེ་རེ་ཁྲོམ་ས་གསུམ་བཞི་ག་ཚོད་ཟིན་དགོས་ཡོད་ན་ཟིན་བསྡད་ཡོད་རེད་ད། ཡང་མིན་ན་ཕར་ཚུར་བཙོང་བྱས་འགྲོ་བསྡད་ཡོད་རེད། དེ་ཡིན་དུས་འདི་ཚོའི་ཐོག་ལ་ང་ཚོ་ནང་ཁུལ་ཏོག་ཙམ་བསམ་བློ་བཏང་དགོས་འདུག་ཨ་ནི་གཞིས་ཆགས་ག་བ་ག་བ་ནས་རེད། འདི་ང་ཚོ་ཌེ་ཊ་བེ་སི་ཅིག་ཡོད་ན་གྲངས་ཐོ་ཡག་པོ་ཅིག་ཡོད་པ་ཡིན་ན་ང་ཚོ་འདི་དཔྱད་པ་བྱེད་ཡ་དཔེ་མང་པོ་ཡོང་གི་རེད། མཚམས་མཚམས་སྔོན་མ་དེ་བ་བསམ་རིལ་ནང་ཡར་མར་འགྲོ་དུས་བསམ་བློ་དེ་ནས་འཁོར་མྱོང་། ཁྱེད་ཚ་བྱང་ཕྱོགས་ཀྱི་མི་ནི་ལྷོ་ཕྱོགས་ལ་མར་ཚོང་རྒྱག་ཡོང་གི་འདུག་ལྷོ་ཕྱོགས་ཀྱི་མི་ནི་བྱང་ཕྱོགས་ལ་ཡར་ཚོང་རྒྱག་འགྲོ། ཡར་མར་བརྗེ་པོ་བརྒྱབ་བཞག་པ་ཡིན་ན་ནང་ཐག་ཉེ་ཡར་འགྲོ་གི་རེད་བ་བསམ་བསམ་འདྲ་ཞིག་དེ་འདྲས་དྲན་མྱོང་། ད་ཡང་དེ་ཁོ་དངོས་ཡོད་ག་ཚོད་ཆགས་ཀྱི་ཡོད་མེད་གང་ཡིན་སོ་སོ་སོ་དཔེ་ཁོ་རེ་རེ་ཡོད་རེད་བ། དེ་ཡིན་དུས་མ་རྩ་གཡར་ཡ་དེ་སྐོར་དེ་ད་ང་ཚོ་འཆར་གཞི་ལྡན་པའི་ཐོག་ནས་དེ་ཅིག་བྱས་ན་མ་གཏོགས། ཨ་ནི་སུ་ར་ཚོང་པ་ལ་ཟླ་བ་དྲུག་དྲུག་གཡར་བཞག་པ་ཡིན་ན་ཡང་མོ་ཊ་ཉོ་གི་ཡིན་ལབ་མཁན་ཚོ་ལ་ཡང་གཡར་ཡ་མི་འདུག་བ། ཨ་ནི་ལམ་ཁ་ཟུར་ལ་ཚོང་རྒྱག་མཁན་ཚོ་ལ་དགོས་ཀྱི་ཡོད་རེད། རྟ་དྲེལ་འཁྲིད་མཁན་ཚོ་ལ་བུ་ལོན་དགོས་ཀྱི་ཡོད་རེད། ད་བུ་ལོན་གཡར་དགོས་ས་དཔེ་མང་པོ་རེད། སྔོན་མ་མེད་དུས་ཙམ་པ་ལ་ཚང་མ་འགྲིག་ནས་འགྲོ་བསྡད་ཡོད་རེད། གཅིག་སྒོ་ཕྱེ་བཞག་དུས་ཙམ་པ་ལ་ད་ཚང་མ་ལ་དགོས་ཡོད་ལབ་དེ་དགོས་རེད། ད་དངོས་གནས་ག་རེ་ཕན་གྱི་ཡོད་རེད་ཟེར་ན་ངས་འབུམ་གཅིག་དང་ཕྱེད་ཀ་དང་གཉིས་ཚོ་ག་རེ་ཕན་གྱི་ཡོད་རེད་ཟེར། ཁ་སང་ང་བན་ད་ར་འགྲོ་དུས་ཙམ་པ་ཁྱོད་ཚོ་ག་རེ་སུ་ར་ཚོང་པའི་ཚོགས་གཙོ་དེ་ག་དུས་ནས་བན་ད་ར་ནས་སླེབས་དགོས་ཀྱི་ཡོད་ཟེར། བན་ད་ར་མར་འགྲོ་དུས་ཙམ་པ་ངས་སྐད་ཆ་དྲིས་པ་ཡིན། ག་རེ་སྐད་ཆ་དྲིས་སོང་། འོ་འདུག་བྱས་བྱས་གང་ལྟར་ངས་འདི་གཅིག་པོ་མ་རེད། སུ་ར་ཚོང་པ་ཚོས་ཀྱི་ད་ལྟ་དོན་དག་སྒྲུབ་ཐུབ་པ་ཡིན་ན་ང་ཚོ་རྒྱ་ཆེ་ས་ནས་བསམ་བློ་བཏང་ཟེར་ཡ་དེ། རྒྱ་ཆེ་ས་ནས་དེ་བསམ་བློ་བཏང་ཐུབ་པ་ཡིན་ན་ཡང་ཁྲོམ་ས་ཨོ་ཡོད་ས་འདྲ་བོ་དེ་འདྲ་ལ་ཊི་ཝི་འདྲ་བོ་དེ་འདྲ་སྒར་གྱི་ཡིན་ནས། རེད་བ། ཊི་ཝི་ཁ་ཤས་ཅིག་སྒར་ནས་བོད་ནང་ལོགས་གནས་སྟངས་ཚོ་བི་ཌི་ཡོ་སྒང་ནས་མར་བསྟན་བསྡད་ཡ་བཟོ་འདྲ་བོ། ཁོ་རང་ཚོའི་ཡུལ་མི་སྐད་ནང་ལོགས་ལ་ད་མི་རེ་རེ་རེ་གི་འགྲེལ་བཤད་རྒྱག་དགོས་ན་ཁག་པོ་རེད་བ། པེ་ཤ་ཚུར་ལེན་སྡོད་དགོས་རེད། སུ་ར་ཕར་བཙལ་པེ་ཤ་ཚུར་ལེན་སྡོད་དགོས་རེད། तिब्बत के बारे में ये हो रहा है ལབ་དགོས་རེད། རེད་བ། ད་དེ་གཉིས་བདམས་པ་ན་གྲོད་ཁོག་དེ་མང་ང་བདམས་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཁོ་ཅ་ལག་བཙོང་དགོས་ཡ་དེ་བཙོང་། པེ་ཤ་ལེན་དགོས་ཡ་དེ་ལེན། ཨ་ནི་བོད་པའི་གི་ངོ་སྤྲོད་འདྲ་བོ་དེ་ཊི་ཝི་དང་དེ་འདྲའི་ནང་ལོགས་ལ་བྱུང་བ་ཡིན་ན། ད་ཤོག་གུ་བཀྲམ་ཡ་དེ་ཡང་ཁོ་ཁོ་རང་ལས་ཀ་ཐེ་བ་བྱེད་རེད་བ། ཁོ་ཊི་ཝི་དེ་འདྲ་ཡོད་ན་མི་ཚོ་དེ་ལྟ་དོ་སྣང་ཆེ་ཡ་དེ་ཚོ་ཡོད་ན་ཁོ་རྐུབ་བཀྱག་ཚུར་ཅིག་ལྟ། ཨ་ནི་ཚོང་ཏོག་ཙམ་ཉུང་ངུའི་སྐབས་ལ་ཡིན་ན་འགྲེལ་བཤད་རྒྱག་ཡ་འདྲ་བོ་དེ་འདྲ་བྱུང་བ་ཡིན་ན། ཁ་སང་ངས་རོབ་རྩིས་བརྒྱབ་དུས་ཙམ་པ་ལ་ལོ་གཅིག་ལ་སུ་ར་ཚོང་པ་ཚོ་གི་ཨ་རིའི་ཌོ་ལར་ས་ཡ་43་གི་ཚོང་རྒྱག་དགོས། དེ་གྷོ་རོ་སི་ལབ་དགོས་རེད། ད་ཡང་ཁེ་བཟང་ལབ་དགོས་མ་རེད། ད་དེ་ཚོང་གི་རྡོག་རྡོག་དེ་ག་ཚོད་རྒྱབ་ཡོད་མེད་དེ་དེ་ལབ་དགོས་ཡོད་རེད། དེ་འདྲ་བོ་བྱས་པ་ཡིན་ན། ཅ་ལག་པིས་12000་ས་ཡ་12་བཙོང་དགོས་ཀྱི་འདུག་ ཞྭ་མོ་ཡིན་ནའི་རེད། མ་ཕ་ལར་ཡིན་ནའི་རེད། ཤོལ་ཡིན་ནའི་རེད། ད་ག་རེ་ཡིན་ནའི་དེང་སང་ད་ཅ་ལག་གོང་ཆེ་རུ་འགྲོ་གི་ཡོད་རེད། དེ་འདྲའི་བརྩིས་པ་ཡིན་ནའི་རོབ་བྱས་པ་ཡིན་ནའི་ས་ཡ་12བཙོང་དགོས་ཀྱི་འདུག་ས་ཡ་12བཙོང་ཡ་ལ་མི་ས་ཡ་12ནས་ལྷག་ཙམ་འབྲེལ་བ་བྱེད་དགོས་རེད་ད། ཁ་ཤས་ཀྱིས་མང་པོ་ཅིག་སྐོར་ར་རྒྱག་འགྲོ་གི་རེད་བ། མ་ཉོས་བྱས་ཡང་ཚོང་ཁང་བཞི་ལྔ་སྐོར་ར་རྒྱབ་འགྲོ་ཚུལ་དེ་ག་ཞིག་འབྲེལ་བ་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་བོད་པའི་གི་མར་ཀེཊ་ལབ་ཡ་དེ་བོད་པའི་གི་ཁྲོམ་ར་ཡོད་པ་རེད་ལབ་པ་ཙམ་ཅིག་གིས་བོད་ཀྱི་སྐོར་ལ་གོ་རྟོགས་ཆུང་ཆུང་ཅིག་རེད། ད་དེ་ལས་རྒྱ་ཆེ་སུ་འགྲོ་མ་ཐུབ་པ་ཡིན་ན། ཨ་ནི་ཨིན་ཕོར་མེ་ཤོན་དེ་ནས་དཔེར་ན་ཨོ་རི་ས་མངའ་སྡེ་ནང་ལོགས་ལ་ཡིན་པ་ཡིན་ན། ཨོ་རི་ས་གཞིས་ཆགས་འདི་ད་གཞུག་མ་ཡུལ་སྐོར་སྤྲོ་འཆམ་ཆགས་ཡ་གི་དམིགས་ཡུལ་བསྒྲིགས་ནས་ཨོ་རི་ས་གི་སུ་ར་ཚོང་ས་འདི་ཚོ་ས་ཁུལ་ལ་གཞིས་ཆགས་ཀྱི་པྲོ་མོ་ཤོན་འདི་འདྲས། བོད་པའི་སྐོར་ལ་ལྟ་དགོས་ཀྱི་ཡོད་ན་ཨོ་རི་ས་གཞིས་ཆགས་ལ་ཤོག་འདི་བྱས། དེ་ནས་ཆ་ཏིས་གར་ཡིན་ན་མེན་པཊ་ལ་ཤོག་རེད་བ། བན་དྷ་ར་ཡིན་ན་མ་ཧཱ་རཱཤ་ཏྲ་ཡིན་ན་དེ་སྡེ་བ་དེ་གཡས་གཡོན་སྡེ་བ་ག་བ་ཡིན་ན་དེའི་པྲོ་མོཊ་བྱས་པ་ཡིན་གཞིས་ཆགས་ལ་ཡུལ་མི་ཡོང་ཡ་མང་འགྲོ་ཡ། ཁ་སང་ང་ཚོ་བསམ་བློ་འདི་འདི་གཅིག་པོ་བཏང་བསྡད་ཡ་མ་རེད་ད། ད་གཞུང་མང་སྡོད་ཁང་སྤྲད་ཡ་གི་ཐབས་ཤེས་བྱེད་ཡ་དེ་མཉམ་དུ་ཡུལ་སྐོར་སྤྲོ་འཆམ་ཤུགས་ཆེར་བཏང་ཡ། ཡུལ་སྐོར་སྤྲོ་འཆམ་ཤུགས་ཆེར་བཏང་པའི་ཐོག་ནས་ཨ་ནི། ང་ཚོ་དགོན་སྡེ་ཁག་ཚོ་ཡིན་པ་ཡིན་ནའི་ད་དགོན་སྡེ་ཁག་ནང་ལོགས་ལ་དཔེར་ན་དགེ་བཤེས་དང་། མཁན་པོ་དང་མང་པོ་ཐོན་ཡོང་གི་ཡོད་རེད་པ། ཡིན་ནའི་ཚང་མ་ལོགས་ལ་ཡ་ལས་འགན་གཅིག་པ་ཡོད་མ་རེད་པ། ཨ་ནི་དེང་སང་ང་ཚོ་གཞིས་ཆགས་ནང་ལོགས་ལ་ཡ་གཅིག་མགྲོན་ཁང་དེ་འདྲ་ཡག་པོ་བརྒྱབ་ཐུབ་པ་ཡིན་ན། དཔེར་ན་ལྷོ་ཕྱོགས་འདྲ་བོ་ཅིག་ལ་བརྒྱབ་པ་ཡིན་ན་སྦེང་ལོར་དུ་ལ་ཀམ་པ་ནི་དཔེ་མང་པོ་རེད། ཨ་ནི་དེང་སང་མའིན་ཕུལ་ནེས་ཟེར་ཡ་དང་བི་པ་ས་ན་ཟེར་ཡ་དེ་ཚོ་ཕྲན་ཁ་དེ་དཔེ་དར་བསྡད་ཡོད་རེད་ཞེ་པོ་ཅིག་ཨ་ནི་དེ་ཚོའི་གི་ད་སློབ་དཔོན་ཚོ་ང་ཚོ་བོད་པ་ཚོ་རེད་པ་ད། ཨ་ནི་དེ་ཚོ་བདུན་ཕྲག་གཅིག་འདྲ་བོ་ཉི་མ་15འདྲ་བོ་དེ་འདྲས་ཀྱི་ང་ཚོའི་གི་པྲོ་མོ་ཤོན་དེ་འདྲས་བྱེད་ཐུབ་པ་ཡིན་ན། ཨ་ནི་དེའི་གི་ནང་ཆོས་ཀྱི་སྤེལ་ཡ་ལས་ཕན་གྱི་རེད། ཁ་སང་སྔས་མ་ངས་ཅིག་ཞུས་ཡོད། དགོན་སྡེ་སོ་སོ་སོ་ལ་ང་ཚོའི་གི་ཊུ་རི་ཛིམ་ཡུལ་སྐོར་སྤྲོ་འཆམ་ཡར་རྒྱས་བཏང་ཡ་གི་ཆེད་དུ། ཨ་ནི་སྟོན་པ་ཡིན་ན་སྟོན་པ་ལ་ང་ཚོ་QR་ཀོཌ་ཅིག་སྒར། སྤྱན་རས་གཟིགས་ཡིན་ན་སྤྱན་རས་གཟིགས། དེ་ནང་བཞིན་སྒྲོལ་མ་འདུག་འདུག་འདུག་ཅིག་ད་ལྟ་ལས་ཀ་འགོ་བཙུགས་རྒྱུ་རེད། ད་ཀླད་པའི་ནང་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་བསྐུལ་དགོས་རེད་བ། གཞི་ནས་འདི་གའི་ཚང་མ་ཅིག་བཟོས་ཙང་འཛམ་བུ་གླིང་ག་བ་ལ་བོད་བརྒྱུད་ནང་བསྟན་དགོན་པ་ག་འདྲ་ཞིག་ལ་འགྲོ་བ་ཡིན་ནའི་ཨ་ནི་སྐུ་ཅིག་ཁྲིད་སླེབས་སོང་ན་QR་ཀོཌ་དེ་ལ་ཊེབ་བྱས། ཨ་ནི་ད་ག་རང་མདུན་ལ་ཡང་སོ་སོ་སོ་གི་ལུང་པའི་སྐད་ནང་ལོགས་ལ་བདམས་བྱས་འགྲེལ་བཤད་ཚང་མ་ཡོང་ཡ་བྱས། དེའི་བརྒྱུད་ནས་རྒྱལ་བ་རིན་པོ་ཆེའི་དགོན་པ་དེ་གང་ལྟར་དགོན་སྡེ་གི་ལྡེབས་རིས་འདི་ཚོ་ལ་ཡང་པཎ་གྲུབ་17གྱི་རི་མོ་བྲིས་ན་ཟེར་ནས་སྔས་མ་ནས་བཀའ་གནང་ཡ་བྱས་ཡོད་རེད་བ། འགྲེལ་བཤད་རྒྱབ་ཡོང་དུས་ད་ནཱ་གཱརྫུ་ན་ནས་བྱས་ནས་ཨ་ནི་ད་ཨ་ཏི་ཤ་བར་དུ་འགྲེལ་བཤད་རྒྱག་དགོས་བྱེད་ཀྱི་རེད་བ། དེ་བོད་པའི་གི་བླ་མ་ཚོ་ད་ལྟ་དེ་བ་དཔེར་ན་སྐུ་ངོ་ང་གཉིས་གྲོང་པ་རེད། ང་ཀེམ་གསུམ་པ་རེད། སྐུ་ངོ་ཀེམ་བཞི་པ་རྣམ་གྲོལ་གླིང་རེད། རྣམ་གྲོལ་གླིང་ལ་ཡུལ་སྐོར་སྤྲོ་འཆམ་པ་ཚོ་སླེབས་དུས་ཙམ་པ་ལ་ཤའོ་ལིན་མང་ཚོ་ག་བ་འདུག་ལབ་ནས་སྐད་ཆ་དྲིས་དགོས། ཁོང་ཚོའི་གི་བསམ་བློ་ནང་ལ་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ཀུང་ཧྥུ་པིག་ཅར་ལྟ་ལྟ་ཉིག་བྱས་རྗེས་ཤའོ་ལིན་མང་དེ་ཚོ་གྲྭ་པ་ཚོ་ག་བ་ཡོད་རེད་ཟེར། ད་དེ་ལ་བོད་པའི་གི་གྲྭ་པ་དང་བླ་མ་ཚོ་གི་སྔས་མའི་གི་རྒྱ་གར་གི་མཁས་པ་ཚོ་གི་རྩོམ་བཞག་པ་གསུང་བཞག་པ་དེ་ཚོ་སྒང་ལ་སློབ་སྦྱོང་བྱེད་ཀྱི་འདུག་ལབ་པ་ཡིན་ན་རང་བཞིན་གྱི་སེམས་ཐག་ཉེ་རུ་འགྲོ་ཡ་ཞིག་རྒྱ་གར་ཡུལ་མི་དང་བོད་པའི་བར་ལ་ཕྱིའི་རྣམ་པ་མ་འདྲ་བ་ཡིན་ནའི་འདུག་བྱེད་ཐུབ་པ་ཡིན་ན་དེ་ག་རང་གི་བརྒྱུད་ནས་བོད་དོན་གྱི་གོ་རྟོགས་ཤུགས་ཆེན་པོ་ཡོང་ཐུབ་ཡ་ཅིག་རེད་བ། ཨ་ནི་ཡུལ་མི་ཚོ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་དགོངས་གཞི་ནང་བཞིན་བྱས་ནས། དགོན་སྡེ་ཁག་དེ་གའི་དེ་གཅིག་སྔས་མ་གི་ནཱ་ལནྡྲ་ཡུ་ནི་ཝར་སི་ཊི་ནང་བཞིན་ཡང་མིན་ན་རྒྱལ་སྤྱིའི་གི་ད་International Buddhist Studies Center དེ་འདྲའི་ཡོང་ཐུབ་ཡ་གི་དགོངས་པ་བཞེས་གནང་གི་འདུག་དེ་འདྲའི་དེ་ཚོའི་ནང་ལོགས་ད་ཡུལ་མི་ཚོ་གྲྭ་རྒྱུན་ནང་ལ་ཡར་འཛུལ་བ་ཡིན་ནའི་སོ་སོའི་གི་སྔས་མའི་གི་བླ་མ་ཚོ་གི་བསླབ་བཞག་པ་ཚོ་ཅིག་སྦྱང་གི་ཡོད་བསམ་མ་ཞེ་པོ་ཅིག་ཕྱི་ལོགས་ནས་ཅིག་སྦྱང་གི་ཡོད་པའི་རྣམ་པ་དེ་མེད་པ་ཡིན་ནའི་ཨ་ནི་བོད་པ་དང་རྒྱ་གར་བར་རང་བཞིན་གྱི་སེམས་ཐག་ཉེ་རུ་འགྲོ་ཡ། ཆབ་སྲིད་ཀྱི་རྣམ་པའི་ཐོག་ནས་ཁ་ཐུག་མ་ཡིན་པ་ཡིན་ནའི། ཨ་ནི་ཆོས་ཕྱོགས་ཀྱི་བརྒྱུད་ནས་བོད་པའི་གི་གནད་དོན་ལ་དོ་སྣང་སླེབས་ཡ་དང་རྒྱབ་སྐྱོར་སླེབས་ཡ་སེམས་ཐག་ཉེ་རུ་འགྲོ་ཡ་དེ་འདྲས་ཅིག་བྱས་མ་ཐུབ་པ་ཡིན་ན། ཨ་ནི་རྒྱ་གར་ཡུལ་མི་ནང་ལོགས་ད་ང་ཚོ་དེ་ལོ་60ཐམ་པ་བསྡད་པ་རེད་དེ། བོད་པའི་གནད་དོན་མགོ་ཚོས་མཁན་དཔེ་མི་སྲིད་དཀོན་པོ་རེད་འདུག་ང་རང་ཚོ་འཛམ་བུ་གླིང་འདི་ནང་ལ་གངས་ཅན་སྐྱིད་གཤོངས་དང་མེག་ལོར་གྷན་ཇི་དང་བེ་ལ་ཀུ་པེ་དང་ཀཏ་མན་ཌུ་འདི་བ་བསྡད་ནས། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རང་ལ་བརྟེན་ནས་ད་འཛམ་བུ་གླིང་མི་གིས་ང་ཚོ་བོད་པའི་གནད་དོན་ཞེ་པོ་ཅིག་ཤེས་ཀྱི་ཡོད་རེད་བསམ་པ་ན་ང་ཚོ་ལྐུགས་པ་ཆགས་ཀྱི་འདུག་ད། རྒྱལ་བ་རིན་པོ་ཆེ་སྐུ་གཟུགས་ཡག་པོ་ཡོད་པའི་སྐབས་ལ་ཆིབས་བསྒྱུར་གནང་བ་རེད། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་རེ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 ་གནང་དུས་ཙམ་པ་ཚགས་པར་ནང་ལ་དེ་ག་ཐོན་གྱི་ཡོད་རེད། བཀའ་སློབ་གནང་ས་རེ་རེ་རེ་མི་ཁྲི་ཚོ་ཁ་ཤས་ལ་གནང་གི་ཡོད་རེད། ཁྲི་ཚོ་འདི་གའི་འདི་ལ་ནང་མི་ཡོད་རེད། འབྲེལ་བ་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་བོད་དོན་ཁྱབ་བསྒྲགས་ཤིག་འགྲོ་ཐུབ་ཀྱི་ཡོད་རེད་བ། ད་ད་ལྟ་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་བགྲེས་འགྲོ་དུས་ཙམ་པ། ད་ང་ཚོ་དེ་འདྲ་ཅིག་གི་དྲིལ་བསྒྲགས་བཏང་ཐུབ་མཁན་སུ་ཡོད། བྱེད་ཐུབ་མཁན་སུ་ཡོད་རེད། ད་ཆབ་སྲིད་འགན་འཁྱེར་བསྡད་མཁན་ཚོ་ད་ང་ཚོ་རེད་བ། ང་ཚོ་བྲན་ཁ་འགྲོ་དུས་ཙམ་པ་ལ་ང་ཚོ་ག་ཚོད་སྙོབ་ཐུབ་ཀྱི་ཡོད་རེད། སྐུ་ངོ་ཚོགས་གཙོ་ཕེབས་དུས་ཙམ་པ་ལ་ག་ཚོད་སྙོབ་ཐུབ་ཀྱི་ཡོད་རེད། སྲིད་སྐྱོང་འགྲོ་དུས་ག་ཚོད་སྙོབ་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ད། སྒྲིག་འཛུགས་ཀྱི་ཆ་ལག་ཡོངས་སུ་རྫོགས་པའི་གི་མི་མང་སོ་སོ་སོས་ཀྱི་འགན་འཁྱེར་ནས་བསམ་བློ་ཞིག་བཏང་བ་ཡིན་ན། སུ་ར་ཚོང་བ་དང་མཉམ་དུ་ང་ཚོ་འདི་འདྲ་ཞིག་བྱེད་ཡ་འདུག་བ། རེད་བ། དེ་འདྲ་བྱེད་ཡ་ཡོད་དུས་ཙམ་པ་འདི་བྱས་པ་ཡིན་ན་ང་ཚོ་བོད་སྤྱི་པའི་རྩ་དོན་ལ་ཕན་གྱི་འདུག་རང་བཙན་དབུ་མ་དེ་འདྲ་གལ་ཀུ་ཅིག་དགོས་ཡ་ཡོད་མ་རེད། བོད་ནང་ལོགས་ཀྱི་གནས་སྟངས་ག་རེ་ཆགས་ཀྱི་འདུག་འདི་ད་ལྟ་བོད་པ་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་བོད་པའི་གི་མི་རིགས་མེད་པ་ག་འདྲ་བཟོ་གི་འདུག་དེ་ཚོ་གྲངས་ཀ་དེ་མང་ཆེ་བཤད་བཞག་པ་ཡིན་ན་ང་རང་ཚང་མ་ལོ་སྡིངས་ཆ་གཅིག་སྒང་ཁ་ཕྱོགས་གཅིག་སྒང་ལ་རྩོད་པ་རྒྱག་མ་དགོས་པ། རེད་བ། ཨ་ནི་ནུས་པ་མཉམ་སྤུངས་བྱེད་ཐུབ་པ་ཡིན་ན་དེ་ཚོ་ཆུང་ཙག་ཆུང་ཙག་ནས་ད་བསམ་བློ་མང་པོ་ཞིག་བཏང་དགོས་འདུག་བ། དེ་ཡིན་དུས་ད་རིང་ངས་གཞུང་ཁོངས་མ་ཡིན་པ་སྒྲིག་འཛུགས་སྐུ་ཚབ་དེ་ཚང་མ་ཕེབས་ཤག་ཨ་ནི་གུ་རུ་ཇི་ཕེབས་ཤག་དེ་ད་ང་ཚོའི་ལྷན་ཁང་གི་དྲུང་ཆེ་རྣམ་པ་ཚོས་ཕེབས་ཤག་དེ་ཡིན་དུས་ཙམ་པ་ལ་ཡ་ད་ཁྱོན་ཡོངས་ནས་ང་ཚོའི་བསམ་བློ་བཏང་སྟངས་ཏོག་ཙམ་ཧ་གོ་རེད། ཁྱེད་རང་ཚོས་གིས་ད་རིང་སང་ཉིན་ད་ལྟ་སུད་ཚོང་འདི་སྐོར་དེ་དཀའ་ངལ་ད་གཙོ་བོ་ད་དཀའ་ངལ་དང་གདོང་ལེན་བྱེད་དགོས་ཡ་དང་མ་འོངས་པ་མདུན་སྐྱོད་ག་འདྲ་བྱེད་དགོས་ཡོད་མེད་འདིའི་སྐོར་ལ་གོ་བསྡུར་ཡོང་གི་རེད་དེ། སྒྲིག་འཛུགས་ཀྱི་བསམ་བློ་དེ་འདི་འདྲ་ཞིག་འདུག་ཨ་ཟེར་ན། སྒྲིག་འཛུགས་ཀྱི་བསམ་བློ་འདི་དང་ང་ཚོ་ཚོགས་པ་སོ་སོ་སོའི་གི་བསམ་བློ་མཐུན་པ་ང་ཚོ་ག་འདྲ་ཞིག་འགྲོ་ཐུབ་ས་རེད། འགལ་ཟླ་མ་ཡིན་པ་བྱས་ནས་མཐུན་པ་ག་འདྲ་ཞིག་འགྲོ་ཐུབ་ས་རེད། གཅིག་གིས་གཅིག་ལ་ཡ་སྐྱོར་ནས་ག་འདྲ་ཞིག་ཡོང་ཐུབ་ས་རེད་ཟེར་ན། ང་ཚོ་ནུས་པ་མཉམ་སྤུངས་ཟེར་ཡ་དེ་ཡོང་ཐུབ་ཀྱི་ཡོད་རེད་བ། འོ་འདི་སྒང་ལ་ཤུགས་རྒྱག་རོགས་བྱེད་ཞུ་ཡ་ཡིན། ད་སྐད་ཆ་རིང་པོ་འདྲ་བོ་ཆགས་སོང་། སྐད་ཆ་བཤད་ག་སྐད་བཏང་དུས་ནི་མ་བཤད་ན་འགྲིག་གི་མི་འདུག་ཨ་ནི་བཤད་ན་ནི་ཏོག་ཙམ་རིང་པོ་འདྲ་བོ་ཆགས་འགྲོ་གི་འདུག་ཨ་ནི་དགོངས་འགལ་མེད་པ་བྱེད། ཁ་སང་ལས་རིམ་ཐོག་ལ་ཏོག་ཙམ་འགྱུར་བ་བཏང་དགོས་བྱུང་སོང་། ཁ་སང་དང་པོ་10་དང་ཕྱེད་ཀ་འགོ་བཙུགས་ཡ་བྱས་པ་རེད། ཡང་དགུ་པ་བྱས་པ། ཡང་ད་རིང་སྐུ་མགྲོན་ཁ་སང་ང་ཚོ་ལས་ཀ་འདི་ཁྱོན་ལབ་ཐུབ་ཡ་མི་འདུག་སྐུ་མགྲོན་ཁག་ཅིག་ཐོབ་ཐོབ་ཏུ་ཕེབས་ཡོང་གི་འདུག་ཨ་ནི་འདི་གལ་ཆེན་པོ་ཞེ་པོ་ཆགས། ཨ་ནི་དུས་ཚོད་ཡར་མར་འགྲིག་དགོས། ད་ང་ཚོ་ནང་ཚོགས་ཡིན་དུས་ཙམ་པ་ཏོག་ཙམ་ཡར་མར་ཞུ་ས་ཡོད་དུས། ད་འདི་ཏོག་ཙམ་སྔ་སྣུར་བྱས་མི་འདུག་ཏོག་ཙམ་རྒྱབ་བཏང་ཡ་མི་འདུག་ཟེར་འདུག་ཟེར་ཞུས་པ་ནང་བཞིན་བྱས་ནས་ཁྱེད་རང་ཚོས་གནང་སོང་། ཨ་ནི་ང་ཚོའི་ངོས་ནས་ད་ཁྱེད་རང་ཚོ་རྗེས་ལ་གོ་བསྡུར་གནང་། གོ་བསྡུར་གནང་པའི་རྗེས་ལ་མཇུག་འབྲས་ག་རེ་ཡོད་པ་ཡིན་ནའི། ཨ་ནི་ཕ་གིའི་རྗེས་ལ་ང་ཚོ་ད་དེ་དུས་ད་ང་ཕ་གིར་བསྡད་ཀྱི་མ་རེད། དཔལ་འབྱོར་དྲུང་ཆེ་དང་ཁོང་ཚོ་འབྲེལ་ཡོད་ཚོ་མཇལ་གནང་བྱས། ཨ་ནི་གོ་བསྡུར་ཚོ་གནང་། ཨ་ནི་མ་འོངས་པར་མཇུག་སྐྱོང་བྱེད་དགོས་ཡ་ཚོ་ག་རེ་ང་ཚོས་ག་རེ་བྱེད་ཐུབ་པ་དེ་ག་དེ་ང་ཚོས་ཞུ་གི་ཡིན་ཟེར་ནས་དེ་ཞུ་གི་ཡོད། དེ་བྱེད་མ་ཐུབ་པ་ཅིག་ཁས་ལེན་རྩ་བ་ཉིད་ནས་བྱེད་ཀྱི་མེད་ད་ཟེར་ལབ་གི་ཡོད། བྱེད་མ་ཐུབ་པ་ཅིག་ཁ་ཐུག་ཁ་ཐུག་ལབ་བཞག་གི་ཡོད། དཔེར་ན་འདི་འདྲ་བོའི་གནས་སྟངས་འདུག་ཟེར་རེད། འདི་ཡོང་ཡ་ཁོ་རང་མེད་རེད། དེ་ང་ཚོས་མགོ་སྐོར་བཏང་ན་ག་རེ་བྱེད་པ་ད། ད་རིང་ཡོང་གི་རེད་མདོག་མདོག་བཤད། ཁྱེད་རང་ཚོ་ལོ་གཅིག་སྒུག་ལོ་གཉིས་སྒུག་ཡོང་ཡ་མེད། ཨ་ནི་འུ་ཐུག་བྱས་ད་སྤེན་པ་ཚེ་རིང་སྐྱག་རྫུན་བཤད་ཀྱི་འདུག་ཟེར་ཡ་བཟོ་འདྲ། ཡང་མིན་ན་བཀའ་ཤག་སྐྱག་རྫུན་བཤད་ཟེར་ཟེར། ད་ང་སྒེར་ལ་ད་ག་རེ་ལབ་ནས་ལབ་ཆེ་བ་མི་འདུག་བ། ཡིན་ནའི་སྒྲིག་འཛུགས་ལ་ལྟ་སྟངས་འདི་ལ་ཡང་དོ་ཕོག་འགྲོ་བ་ཡིན་ན། ད་ང་ཚོ་སྒྲིག་འཛུགས་འདི་ཁོ་ཧྲ་ཏག་ཏག་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་ནའི་རེད། ཁྲིམས་ལུགས་དབང་འཛིན་ཁྲིམས་ཞིབ་ཁང་ཡིན་ནའི་རེད། ཨ་ནི་བཀའ་ཤག་ཡིན་ནའི་རེད། སོ་སོ་སོ་ཧྲ་ཏག་ཏག་ལས་ཀ་བྱེད་འགྲོ་བ་ཡིན་ན། ཁྱེད་རང་ཚོ་ཡིན་ནའི་སྒྲིག་འཛུགས་ལ་ཡིད་ཆེས་བྱེད་ཐུབ་ཡ་ཅིག་སྒྲིག་འཛུགས་ལས་ཀ་ག་རེ་བྱེད་པ་ཡིན་ན་དྲང་པོ་བྱེད་ཀྱི་རེད་བསམ་ཡ་ཅིག་མི་མང་ལ་འདི་འདྲ་ཅིག་བསམ་བློ་ཅིག་བྱུང་བ་ཡིན་ན། ཨ་ནི་གཞུང་མང་གཉིས་ཀྱི་འབྲེལ་བ་དེ་ང་ཚོ་རང་བཞིན་གྱིས་ཤུགས་ཆེ་རུ་འགྲོ་ཡ། ད་འདི་སྒང་ལ་ང་ཚོ་ཤུགས་ག་རེ་རྒྱག་དགོས་བྱུང་ན་རྒྱག་གི་ཡིན། རེད་བ། འོ་འདུག་བྱས། ཨ་ནི་གོ་བསྡུར་ཡག་པོ་གནང་རོགས་གནང་། ཨ་ནི་ཁྱེད་རང་ཚོས་ཀྱི་སྡོམ་འདི་གས་དེ་མར་གནང་དང་། ཨ་ནི་ང་ཚོ་དེའི་རྗེས་ལ་ཡང་ག་རེ་ག་རེ་བྱེད་དགོས་ཀྱི་འདུག་ང་ཚོ་འབྲེལ་ཡོད་ཚན་པ་སོ་སོ་སོ་གོ་བསྡུར་བྱས། འོ་འདུག་བྱས་བྱས་བྱས་ཡིན་ཞེས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ།